རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། ཉིན་གུང་བདེ་ལེགས་ཞུ་ཡ་ཡིན། བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དགུ་པའི་ཉིན་གཉིས་པའི་ཚོགས་དུས་གསུམ་པ་དེ་འཛིན་ཆེད་དབུ་འཛུགས་ཞུ་ཆོག་བྱས་པ། ཨ་ནི་འདི་དབུ་འཛུགས་མ་ཞུ་སྔོན་ད་རིང་གི་ཉིན་གཉིས་པ་དེར་གཏམ་བཤད་གནང་མཁན་གཙོ་བོ་བྱས་པ་ཡིན་ན་ད་གསུམ་ཆགས་ཀྱི་འདུག་ར། འདི་ནང་ལོགས་ནས་རྒན་འཇམ་དཔལ་དགའ་བ་སྟབས་མ་ལེགས་པ་ཅིག་ལ་གློ་བུར་དུ་ལས་དོན་ཅིག་གི་རྐྱེན་པས་དེ་བཅར་ཐུབ་མ་སོང་ཞུ་ཡ་ཡིན། བྱས་ཙང་ད་ད་ལྟའི་ཆ་ལ་ང་ཚོ་ལ་གཏམ་བཤད་གནང་མཁན་གཉིས་ཡོད། གཉིས་ཡོད་པ་དེ་ཨ་ནི་མིང་འབོད་གནང་བ་དང་ཡང་སྒང་ལ་ཕེབས་རོགས་གནང་། ཆོས་འཕེལ་ནོར་བུ་ལགས་དང་རིན་ཆེན་དར་རྒྱས་ལགས་རེད་ཤག་རྣམ་པ་གཉིས་ཡང་སྡིངས་ཆའི་སྒང་ལ་ཕེབས་རོགས་གནང་། གཏམ་བཤད་གནང་མཁན་དང་པོ་དེ་ཆོས་འཕེལ་ནོར་བུ་ལགས་ཆགས་བསྡད་ཀྱི་འདུག་ར། དེ་འདི་ཙམ་པ་གཏམ་བཤད་མ་གནང་གི་གོང་འདི་ལ་ཨ་ནི་ཆོས་འཕེལ་ནོར་བུ་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་འདི་བཞིན་ངོ་སྤྲོད་ཞུས་པ་ཡིན་པས་ན། སྤྱི་ལོ་1976ལོ་ལ་ཁོ་རང་འདི་བཞིན་ཁམས་མི་ཉག་ལ་སྐུ་འཁྲུངས་ཤག 1998ལོ་ལ་འདི་བཞིན་སྐྱབས་རྗེ་གྲུབ་དབང་པདྨ་ནོར་བུའི་ཕྱག་བཏབ་གནང་བའི་སྔ་འགྱུར་རྙིང་མའི་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དུ་འདི་བཞིན་ཆོས་ཞུགས་གནང་ཤག་འདིའི་རྗེས་ལ་2003ལོ་ལ་སྐྱབས་རྗེ་རིན་པོ་ཆེའི་ཕྱག་ནས་མཐའ་བྲལ་སྨྲ་བའི་དབང་ཕྱུག་དང་། ཨ་ནི་སྤྱི་ལོ་2010ལོ་ལ་རྒྱལ་དབང་ཐམས་ཅད་མཁྱེན་པའི་ཕྱག་ནས་ཕར་ཕྱིན་རབ་འབྱམས་པ་དང་། ད་ནང་བཞིན་ངེས་གསང་ལེགས་བཤད་མཛོད་འཆང་གི་ཕྱག་འཁྱེར་བཀའ་དྲིན་ཐོབ་ཤག 2011ལོ་ལ་ཨ་ནི་སྐྱབས་རྗེ་ཀརྨ་སྐུ་ཆེན་རིན་པོ་ཆེ་མཆོག་ནས་ཁོ་རང་ལ་མཁན་པོའི་མཚན་གནས་འདི་བཞིན་བསྩལ་ཤག་སྤྱི་ལོ་2016ལོ་ལ་ཨ་ནི་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཁང་དུ་འཛུལ་ཞུགས་བྱས་རྗེས། སྒྱུ་འཕྲུལ་གསང་བ་སྙིང་པོ་ཡི་སྐོར་ལ་ཉམས་ཞིབ་ད་ལྟ་ཨ་ནི་བྱེད་མུས་རེད་ཤག་སྤྱི་ལོ་2020ལོ་ལ་ཨ་ནི་ཞིབ་འཇུག་གི་རྒྱུགས་སྤྲོད་ཆེན་མོ་དང་། ད་ནང་བཞིན་གྱི་21ལོ་ལ་སྔ་འགྱུར་མཐོ་སློབ་ཆེན་མོ་ལ་ཉམས་ཞིབ་ཆེད་རྩོམ་གྱི་དམ་བཅའ་བཞག་ཤག་ད་ལྟའི་ཆ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་གི་ཁྱབ་ཁོངས་སྔ་འགྱུར་རྙིང་མའི་སྐུ་ཚབ་མཁས་དབང་ཚོགས་ཆུང་གི་ཚོགས་མིའི་གྲས་སུ་ཞུགས་ཤག་བརྩམས་ཆོས་ལ་མར་ཆ་བཞག་པ་ཡིན་ན་ལོ་རྒྱུས་དང་། ད་ནང་བཞིན་གྱི་དཀར་ཆག་གི་སྐོར། ཉམས་ཞིབ་ཀྱི་དཔྱད་རྩོམ་གྱི་སྐོར། སྒྲུང་རྩོམ་དང་སྙན་རྩོམ་སོགས། ད་ནང་བཞིན་གྱི་ཞིབ་འཇུག་སློབ་སྟོན་དང་ཐུན་མོང་གིས་བརྩམས་པའི་ཨ་ནི་བི་མ་ལ་མི་ཏྲའི་མཛད་རྗེས་ཉུལ་བ་བཅས་འདི་བཞིན་ཨ་ནི་དེབ་བཞི་ཞིག་ད་ལྟ་བར་དུ་ལྗགས་རྩོམ་གནང་ཤག་དེ་དུས་ཙམ་པ་ད་ལྟའི་གི་ད་ཚོགས་དུས་དང་པོ་དེ་གི་གཏམ་བཤད་གནང་མཁན་དེ་ཨ་ནི་ཆོས་འཕེལ་ནོར་བུ་ལགས་ཆགས་ཀྱི་འདུག་ཨ་ནི་ཆོས་འཕེལ་ནོར་བུ་ལགས་ལ་ཨ་ནི་སྐར་མ་20གི་རིང་ལ་གཏམ་བཤད་གནང་ཡས་ཀྱི་གོ་སྐབས་དེ་ཡོད། སྐར་མ་18སླེབས་དུས་ཙམ་པ་ངས་འདི་བྱས་ཅོང་བརྡ་ཞིག་བཏང་གི་ཡིན། ཨ་ནི་དེའི་ཚུལ་སྐར་མ་2ནང་ལོགས་ལ་མཇུག་བསྡུ་རོགས་གནང་ཞུ་ཡས་ཡིན། ཨ་ནི་འགོ་བཙུགས་རོགས་གནང་། ཐུགས་རྗེ་ཆེ། རྣམ་པ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངས་འདི་ཁྱེད་རྣམ་པའི་མདུན་ནས་སྙན་ལམ་ཞུ་ཡས་དེ་གསང་སྙིང་པོའི་བཀའ་ཆེམས་འཚོལ་བ་ཟེར་ཁ་བྱང་དེ་ཆགས་བསྡད་ཡོད། ད་དེའི་ནང་ལ་བཀའ་ཆེམས་འཚོལ་བ་ནི་ག་རེ་ལབ་ནི་ནོ། ནང་དོན་ཆང་གི་རྣམ་གཞག་ལ་བཤད་པ་ཟེར་ད་འདི་ཆང་ཟེར་བ་དེ་རེད། ནི་ཆང་ཟེར་ནི་ང་ཚོ་སྤྱི་ཚོགས་ནང་ལ་ཏོག་ཙམ་ག་རེ་ཟེར་ནི་ཅིག་ཡོང་ཉུང་ཉུང་ཡིན་དུས་ཕལ་ཆེར་ཕལ་ཆེར་མི་མང་པོ་ཟིག་གིས་ཧ་གོ་གི་མ་རེད། ཡིན་ན་ད་ལྟ་ང་ཚོ་བོན་པོ་དེ་རེད། བོན་སྡེ་རེད། དེ་ཕྱོགས་ནས་ཀྱི་གཞུང་ལུགས་ཁྱད་པར་དུ་ནི་གསང་སྔགས་ཀྱི་ད་སྡེ་ཚན་རེད་བ། དེའི་ནང་ན་ཤུགས་ཆེན་པོ་ནས་ཡོང་གི་རེད། ད་སྔ་འགྱུར་རྙིང་མའི་ཕྱོགས་འདྲ་ཡིན་ན་ད་ལྟ་ང་རང་གི་ནི་དཔྱད་གཞིའི་ཆ་དེ། གསང་སྙིང་པོ་དེ་ཁོ་ན་ཉིད་ངེས་པ་ཟེར་ལེའུ་22ཅིག་ཡོད་རེད། དེ་ངས་གི་ཞིབ་འཇུག་བྱས་བསྡད་ཡོད་རེད། དེ་གི་ནི་ག་རེ་ཟ་ལེའུ་གཅིག་ཆགས་བསྡད་འདུག་ད་ལྟ་ངས་ནི་ག་རེ་ཟ་དཔྱད་གཞིའི་ཆ་དེ་ཆགས་དེ་རྒྱུ་མཚན་དེ་ལ་བརྟེན་ནས་ནི་ཆང་གི་རྣམ་གཞག་དེ་བཤད་ཡོད། ད་ཆང་དེ་ལ་ཚིག་ངོ་གདོང་ནས་ནི་བཤད་པ་གཅིག་བྱས། གསང་སྙིང་ཁོ་རང་ནས་འབྲེལ་བའི་ནི་བཤད་པ་གཅིག་དེ་འདྲ་བྱས་ཡོད། ད་དེ་ནི་ག་རེ་བྱས་ནས་ངས་ནི་ཆང་དེ་ནི་རྩ་བ་ཆེན་པོ་གཅིག་རེད་ཟེར་ནས་དེ་ནི་བཤད་དགོས་རྒྱུ་མཚན་ག་རེ་ལབ་དེ་དང་པོ་ནི་ངས་ཆང་དེ་ནི་ཅིག་མ་འཕྲུལ་གྱི་འཕྲུལ་དོན་འདྲ་བ་དེ་དེ་ནི་ཡ་གི་ཆང་ཡོང་ས་ཟེར་བ་དེ་སྐོར་ཅིག་ཞུ་དྲིས་ནས། ད་འདི་ནང་ངས་སྤྱི་ཡོངས་ཀྱི་ཉུང་ཉུང་ཉུང་མ་གཏོགས་ནི་ཞུ་མེད་དེ། མང་ཆེ་ལ་ནི་ད་བརྒྱ་ཆ་80་90ཅིག་ད་ངས་དཔྱད་རྩོམ་ནང་ལ་འདི་རྒྱས་པ་འདྲ་བཤད་བཞག་འདི་ནང་ལ་ཉུང་ཉུང་མ་གཏོགས་ངས་མཚམས་ཚོ་མ་ཚོ་བསྟན་མེད། ད་དེ་ནི་འདི་ཆང་ཡོང་ས་དེ་རྒྱུད་སྡེ་གསུམ་ནང་གཏོང་ན་གསང་སྙིང་པོ་དེ་ཁོ་ན་ཉིད་ངེས་པ་ཟེར་ཡ་དེ་རེད། གསང་སྙིང་པོ་དེ་ཁོ་ན་ཉིད་ངེས་པ་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ལབ་ན། ཨ་ནི་ད་སྔོན་གྱི་དུས་རབས་བརྒྱད་པ་ད་བརྒྱད་པ་དགུ་པ་དེ་ག་ཟེར་ན་དེ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་མེས་དབོན་རྣམ་གསུམ་མ་ཟེར་མཁན་སློབ་ཆོས་གསུམ་ར་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་དེ་ནི་རྒྱ་གར་ནས་མར་དེ་ནི་བཀའ་དང་བསྟན་བཅོས་མང་པོ་ཅིག་བསྒྱུར་བ་རེད། དེའི་སྐབས་སུ་ཨ་ནི་སྒྱུ་འཕྲུལ་གསང་བ་སྙིང་པོ་འདི་བསྒྱུར་བ་རེད། ད་དེ་དང་སྒྱུ་འཕྲུལ་གསང་བ་སྙིང་པོ་དེ་བསྒྱུར་བཞག་རེད། སྒྱུ་འཕྲུལ་གསང་བ་སྙིང་པོ་ཟེར་ག་བ་ཡོད་རེད་ལབ་ན། བསྟན་དར་ཆེན་པོ་སྡེ་18ཟེར་ནས་དེ་ནི་སྡེ་ཚན་18ད་རྒྱུད་སྡེ་རྣམ་པ་18དེའི་གྲས་གཅིག་རེད་གསུངས་བཞག་རེད། ད་དེ་གསུང་ས་དེ་ཡང་ད་ལྟ་ང་ཚོ་ད་ཞིབ་འཇུག་གི་བརྒྱུད་རིམ་འདྲ་བཤད་ན་ད་ང་ཚོ་ཞིབ་འཇུག་པ་ཐམས་ཅད་ཀྱི་ནི་ཅིག་ལོ་རྒྱུས་སྔ་ཤོས་སྔ་ཤོས་དེ་ཁུངས་ཡག་གཏུགས་འདུག་ཨ། མ་གཏོགས་ད་དེ་དེང་སང་གི་ནི་སྐད་ཆ་ཅིག་མ་ཡིན་པ་ཅིག་ཡང་ན་ཞིབ་འཇུག་པ་ཚད་ལྡན་ཅིག་གི་དེ་ནི་ག་འདྲས་བཤད་འདུག་དེ་ཅིག་ད་ཡང་ན་ནི་ལོ་རྒྱུས་སྔ་བ་ག་བ་ནས་ནི་ཅིག་སྡེ་18ཟེར་ག་བ་ནས་ཡོང་དགོས་འདུག་ཟེར་བཤད་དེ་དེ་ནི་ད་ལྟ་ང་ཚོ་འདི། སློབ་དཔོན་ཡེ་ཤེས་བཤེས་གཉེན་ཟེར་དེ་ནས་སྔོན་ད་དུས་རབས་བརྒྱད་པ་ད་བདུན་པ་བརྒྱད་པ་ག་ཚོད་འཁྲུངས་ན་ཧ་གོ་མི་འདུག་དེའི་ནང་དུ་འདི་སློབ་དཔོན་ཡེ་ཤེས་བཤེས་གཉེན་གྱིས་མཛད་པའི་དེ་ནས་འདི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་650་པ་ཟེར་འགྲེལ་པ་ཟེར་རེད། 650་པའི་འགྲེལ་པ་དེ་ད་ལྟ་ནས་བསྟན་འགྱུར་དེ་ནས་སྡེ་དགེ་བསྟན་འགྱུར་རེད། དེ་ནས་པེ་ཅིན་བསྟན་འགྱུར་རེད། དེ་བཞིན་སྣར་ཐང་ལ་སོགས་པའི་ད་བསྟན་འགྱུར་ཡོངས་རྫོགས་པ་ནི་འཁོད་ཡོད་རེད། དེ་བཞིན་དུ་ཡ་གི་ནས་ག་རེ་ཟ་དཀར་ཆག་གསུམ་མ་དང་དཀར་ཆག་འཕང་ཐང་མ་ལྡན་དཀར་མ་དེ་ནས་བཅོམ་ལྡན་རིག་རལ་ལ་སོགས་པའི་གི་ད་དེང་སང་གི་ནས་ཀྱི་དཀར་ཆག་བཞུགས་པ་ཆ་ཚང་ནང་དེ་ནས་དེ་འདི་གི་650་པ་དེ་ཡོད་རེད། དེ་འགྲེལ་པ་དེ་ཡོད་རེད། ད་650་པའི་འགྲེལ་པ་དེ་ནང་སྡེ་ཆེན་པོ་18་ཟེར་དེ་གི་ཡ་བྱུང་ཚུལ་ཅིག་བཤད་ཡོད། ད་ལོ་རྒྱུས་སྔ་ཕྱོགས་ནང་དེ་ཡོད་རེད་ཞུ་དེ་དེ་ཡིན། དེ་ལས་གཞན་པའི་ད་ལྟ་ང་ཚོ་ཡང་དེང་སང་ཨོ་ན་ཨ་མོང་གི་ཟེར་ད་ལྟ་འཇར་མན་གི་ཕྱོགས་དེ་ནས་ཞིབ་འཇུག་པ་གཅིག་རེད། མོ་གི་དེ་ནས་བསྟན་དར་ཆེན་པོ་སྡེ་18་སྐོར་དེ་ཞིབ་འཇུག་ཅིག་བྱས་ཡ་རེད། དེའི་ནང་དེ་ལ་ནི་ད་ལྟ་འདི་ཨ་མོང་གི་བན་ཛར་ཟེར་ནས་གཅིག་ཡོད་ས་རེད། ད་ཨ་མོང་བན་ཛར་ཟེར་ཡ་དེ་རྒྱ་གར་གི་མཁས་པ་གཅིག་ཡོད་ས་རེད། ཁོང་དེ་ནས་ཕྱི་ལོ་705་འཁྲུངས། ཕྱི་ལོ་777་དེ་ག་ཞིང་གཤེགས་པའི་དེ་འདྲའི་སྐད་ཆ་བཤད་འདུག་ཡིན་ན་ཁོང་གི་ནི་བོད་འགྱུར་ཡོད་ས་མ་རེད། རྡོ་རྗེ་བཙུན་མའི་རྒྱུད་ཟེར་ནས་དེ་ནི་རྒྱ་ནག་མར་བསྒྱུར་ཏེ་དེ་གི་ལོ་རྒྱུས་བཤད་དུས་ཨ་ནི་སྡེ་ཆེན་པོ་18་ཀྱི་དེ་ནས་ཀྱི་ངོ་སྤྲོད་ཀྱི་བསྡུས་དོན་རེ་བྲིས། ཨ་ནི་སྡེ་ཆེན་པོ་18་དེ་འདྲ་ཅིག་ཡོད་རེད། ད་དེ་གི་ནང་ཚན་དུ་གྱུར་པའི་ད་ལྟ་ནི་གསང་སྙིང་པོ་དེ་ཁོ་ན་ཉིད་ངེས་པ་ཟེར་ཡ་དེ་ད་སྔ་འགྱུར་ཕྱོགས་ལ་ཡང་མཁས་པ་མང་པོ་གི་དེ་བཞེད་ཚུལ་དེ་མང་པོ་ཡོད་རེད། སྐུ་ཡི་རྒྱུད། གསང་གི་རྒྱུད། ཐུགས་ཀྱི་རྒྱུད། ཡོན་ཏན་རྒྱུད། འཕྲིན་ལས་རྒྱུད་ཟེར་ད་རྒྱུད་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་གསང་སྙིང་པོ་དེ་ཁོ་ན་ཉིད་ངེས་པ་ཟེར་ཡ་དེ་སྒྱུ་འཕྲུལ་རྩ་ཡི་དཀར་ཚུལ་རྒྱུད་ཐམས་ཅད་དེ་རྩ་ཡི་རྒྱུད་ཡིན་ཟེར་ནས་སྤྱིའི་རྒྱུད་ཡིན་ཟེར་བསྡུས་དོན་ཡིན་ཟེར་ད་འདྲ་མི་འདྲ་བཤད་ཚུལ་མང་པོ་འོ་ད་དེ་འདྲའི་གི་ནི་ཅིག་གཞུང་གཅིག་ཡོད་རེད། དེ་གཅིག་བྱས། ཨ་ནི་གཉིས་པ་དེ་ལོ་རྒྱུས་ཀྱི་རྒྱལ་རོང་རས་པ་ཟེར། ད་འདི་ནི་ད་ལྟ་ང་ཚོ་མདོ་ཡོད་རེད། རྒྱུད་ཡོད་རེད། དེ་བསྟན་བཅོས་རེད། མང་པོ་བྱས་པའི་ད་གསང་སྙིང་པོ་དེ་ཁོ་ན་ཉིད་ངེས་པ་ཟེར་འདི་ད་ང་ཚོ་དེ་ནི་ཡ་གཅིག་ལྟ་དགོས་རེད་བ། ལྟ་འགྲོ་དུས་དཔེར་ན་ཏུན་ཧོང་ཡིག་རྙིང་ཁྲོད་ནས་འདི་ནི་གཞུང་དེ་ཡོང་གི་ཡོད་རེད། དེ་མ་ཡིན་པའི་གི་དེ་ནས་ཀྱི་སྔོན་མ་ད་དཀར་ཆག་འཕང་ཐང་མ་ལྡན་དཀར་མ་ནང་དེ་དེ་འདྲའི་གི་ནས་ཀྱི་སྔགས་ཀྱི་རིགས་འཁོད་ཡོད་མ་རེད་བ། ཡིན་ན་དེ་མ་ཡིན་པའི་གི་ད་སྦ་བཞེད་ཡོད། སྦ་བཞེད་ནང་ལ་འདི་གསང་སྙིང་པོ་འགྲེལ་པ་དེ་སྐོར་ནས་འདི་བཀའ་མོལ་བྱུང་གི་ཡོད་རེད། དེ་ནས་དུས་རབས་ད་10་པ་དེ་ག་ཟེར་ནས་མ་དེ་འདི་རིམ་པས་རིམ་པས་རིམ་པས་བྱས་ནས་དེ་ནས་ཀྱི་སྔ་འགྱུར་ཕྱོགས་རེད། དེ་ནས་ཀྱི་གསར་མའི་ཕྱོགས་རེད། དེ་ནས་བོན་པོའི་ཕྱོགས་རེད། སུ་ཡིན་ན་དོ་སྣང་སྤྲད་ནས་ཀྱི་བརྒྱུད་རིམ་ཧ་ལས་རིང་པོ་ཡོད་པ་བྱས་རེད་བ། དེ་གི་ལོ་རྒྱུས་ཐམས་ཅད་དེ་ནས་ཡང་ག་རེ་ཟེར་ནས་ཀྱི་དེ་ག་ཟེར་བཤད་རྒྱུ་མ་ཡིན་པ་བྱས་ནས་ད་ཡ་གི་སྒྲུབ་པའི་ཕྱོགས་བཤད་དགོས་ན་འདྲ། དེ་མ་ཡིན་པའི་བཤད་པའི་ཕྱོགས་བཤད་དགོས་ན་འདྲ། དེ་ནས་མ་ཡིན་པའི་གྲུབ་མཐའི་ཕྱོགས་བཤད་དགོས་ན་དེ་ནས་མང་པོ་མང་པོ་ཟེར་ད་ད་འདི་བར་ནས་བརྒྱུད་རིམ་རིང་པོ་ཡོད་པའི་ཅིག་གཞུང་ཅིག་ཆགས་བསྡད་དེ་རེད། དེ་ནས་འགྱུར་གྱི་རྣམ་གཞག་མང་བ་ཟེར། ད་གསང་སྙིང་པོ་ཟེར་ཡ་དེ་སྔོན་མ་སྔ་འགྱུར་དུས་ཚོད་དེར་སྔ་འགྱུར་བར་འགྱུར་ཕྱི་འགྱུར་ཟེར། ད་སྔ་འགྱུར་རང་གི་སྐད་ཆ་རེད་མ་གཏོགས་ད་ལྟ་དེང་སང་སྐད་ཆ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཞལ་བཞུགས་པའི་དུས་ཚོད་དེ་ལ། འདི་ནས་ད་ལྟ་ང་ཚོ་གི་བྱ་རྒྱུད་ཀྱི་སློབ་དཔོན་གསུམ་ཟེར་བ། དེ་ནས་དེ་ག་རེ་ཟེར་སངས་རྒྱས་གསང་བ་དེ་དེ་ནས་འདི་ག་རེ་ཟེར་ད་ཁོ་ན་འབག་སོང་བ་རེད། དེ་ད་ལྟ་སངས་རྒྱས་གསང་བ་དེ་བྱ་རྒྱུད་སློབ་དཔོན་རེད། དེ་གི་དེ་དང་བཻ་རོ་ཙ་ན་ཁོ་རྣམ་པས་བསྒྱུར་བཞག་དེ་སྔ་འགྱུར་ཟེར། ཨ་ནི་སློབ་དཔོན་ཆེན་པོ་པདྨ་དང་དེ་ནས་གཉའ་ཛྙཱ་ན་ཀུ་མཱ་རས་བསྒྱུར་བཞག་དེ་བར་འགྱུར་ཟེར། དེ་ནས་པཎ་ཆེན་བི་མ་ལ་དང་དེ་ནས་གཉའ་ཛྙཱ་ན་ཀུ་མཱ་ར་དེ་ནས་རྨ་ར་ཆེན་གྱི་ཁོ་རྣམ་པ་གསུམ་ཟེར། ཕྱི་འགྱུར་ཟེར། དེ་འགྱུར་སྔ་འགྱུར་བར་འགྱུར་ཕྱི་འགྱུར་ཟེར་གསུམ་ཡོད་རེད། ད་དེ་ནི་དེ་རྣམ་གཞག་བཤད་པ་ཙམ་རེད་མ་གཏོགས་དེ་ཏག་ཏག་ཡོད་མེད་དེ་ཧ་གོ་མི་འདུག་རེད་བ། ད་ལྟ་ཡོད་དེ་དེ་ག་རེ་ཟེར་ན་པཎ་ཆེན་བི་མ་མི་ཏྲས་བསྒྱུར་བཞག་རྒྱུ་དེ་དེ་ཡོད་རེད། ད་སྔ་འགྱུར་གྱི་ནི་གུ་རུ་རིན་པོ་ཆེས་བསྒྱུར་བཞག་ཟེར་དེ་དེ་ནི་ཡ་ག་སངས་རྒྱས་གསང་ཁོ་རྣམ་པས་བསྒྱུར་བཞག་ཟེར་དེ་ལོ་རྒྱུས་ནི་འཁོད་བསྡད་རེད། ལོ་རྒྱུས་ནི་འཁོད་ཡ་དེ་ཕལ་ཆེར་དུས་རབས་14་པ་དེ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་མན་ཆད་ཀྱི་སྐད་ཆ་རེད། དེ་གོང་དུ་ནི་ཅིག་སྐད་ཆ་ཏག་ཏག་གསལ་པོ་ཟེར་རག་མ་རེད། འོ་དེ་བྱས། ད་དེ་ནི་ད་སྔ་འགྱུར་དེ་བར་འགྱུར་གཉིས་ཆ་ཆང་མེད་རེད་ལ། ད་དེ་ཆང་ཟེར་གི་ཡོད་མ་རེད། ད་ངས་ཆང་དེ་འོག་ནས་བཤད་ཀྱི་རེད་བ། ཨ་ནི་པཎ་ཆེན་བི་མ་མི་ཏྲས་བསྒྱུར་བ་དེ་ཆང་ཅན་རེད་ལ། ཆང་ཅན་རེད་ཟེར་དེ་བཤད་ཡོད་རེད། ད་དེ་ནི་རྗེས་སུ་ད་ལྟ་དུས་རབས་13་པ་ནས་ཕེབས་རེད་བ། ཐར་པ་ལོ་ཙཱ་ཉི་མ་རྒྱལ་མཚན་ཟེར་ཁོང་རེད། ཁོང་ཕེབས་དུས་སྐབས་སུ་ད་དང་པོ་ནི་ཅིག་བར་རོ་ཅིག་གསང་སྙིང་པོ་དེ་རྒྱུ་ཡང་དག་རེད་དང་མ་རེད་ཟེར་རྙོག་དྲ་མང་པོ་བྱུང་རེད། མང་པོ་ཅིག་བྱུང་ནས་དེའི་རྗེས་སུ་དུས་རབས་13་པ་ནང་དུ་བཅོམ་ལྡན་རིག་པའི་རལ་གྲི་ཁོང་རྣམ་པས་ཀྱི་ཕྱག་རྙེད་ནས་ཐར་པ་ལོ་ཙཱ་ཉི་མ་རྒྱལ་མཚན་མ་ཡང་བསྒྱུར་རེད། གསར་འགྱུར་རེད། ད་ལྟ་ནི་རྙིང་འགྱུར་པཎ་ཆེན་བི་མ་མི་ཏྲའི་གི་འགྱུར་དེ་དང་ད་ལྟ་ཐར་པ་ལོ་ཙཱ་ཉི་མ་རྒྱལ་མཚན་འགྱུར་གཉིས་ཆ་ད་ལྟ་ཡོད་རེད། གཉིས་ཆ་དེ་ད་འགྱུར་སྟངས་ཀྱི་དེ་སྔ་འགྱུར་དེ་ཕྱི་འགྱུར་གྱི་འགྱུར་སྟངས་ཀྱི་ཁྱད་པར་མ་གཏོགས་ནང་ཏག་ཏག་ཡོད་དེ། ད་དེའི་ནང་ཡང་ཆང་ཆ་ཚང་ཡོད་རེད། འོ་ད་འདྲ་ཅིག་དེ་ནི་ཅིག་འགྱུར་གྱི་རྣམ་གཞག་མང་བ། ད་འགྱུར་གྱི་རྣམ་གཞག་མང་ག་རེ་རྒྱུ་མཚན་རེད། ད་ལྟ་གོང་ད་དེ་སྔ་འགྱུར་བར་འགྱུར་ཕྱི་འགྱུར་བྱས། ཨ་ནི་གཞི་འགྱུར་འདི་རྩ་འགྱུར་ཟེར་ཡ་འདྲ། དེ་ནས་ཅིག་གསར་འགྱུར་དང་རྙིང་འགྱུར་ཟེར་ཡ་འདྲ། དེ་ནས་རང་འགྱུར་ཟེར་ཡ་འདྲ། དེ་ནས་ད་དེ་འདྲའི་གི་མང་པོ་དཔེར་ན་བལ་པོ་ནས་མར་འགྱུར་ཡ་འདྲ། དེ་ནས་ཅིག་བོད་རང་གི་འགྱུར་ཡ་འདྲ། དེ་བཞིན་དུ་ནི་ཅིག་རྒྱ་གར་པཎྜི་ཏས་འགྱུར་བ་འདྲ། དེ་དཔེར་ན་སློབ་དཔོན་ཆེན་པོ་པདྨ་གི་རང་འགྱུར་མཛད་པ་འདྲ། དེ་བཞིན་དུ་ད་བལ་འདི་གར་རྒྱལ་རོང་གི་དེ་ནས་རྒྱལ་རྒྱུད་གདོལ་པ་ནག་པོ་ཟེར་ཅིག་འདུག་ད་སྔོན་མ་ང་ཚོ་འདི་བཀའ་ཐང་ནང་དེ་ཅིག་བྱུང་གི་རེད། དེ་འདྲ་བོ་འདྲ་བོ་ཟེར་བྱས་ནས་དེ་ཕྱིས་སུ་ནི་གསང་སྙིང་པོ་གི་འགྲེལ་པ་ཅིག་རྙེད་རེད། ད་དེའི་ནང་ལ་ འདི་ལོ་ཆེན་བཻ་རོ་ཙ་ན་རྒྱལ་རོང་འགྱུར་རེད་ཟེར་བ་དེ་འདྲའི་གི་འདི་ཅི་ད་རིགས་མང་པོ་ལོ་རྒྱུས་མང་པོ་ཤེས་ས་གི་རེད། རྒྱུ་མཚན་དེ་ལ་བརྟེན་ད་འགྱུར་གྱི་རྣམ་གཞག་མང་བ་ཟེར། དེ་ནས་གསར་རྙིང་མཁས་པའི་དོ་སྣང་བྱེད་ས་ཟེར། ད་གསར་རྙིང་མཁས་པའི་དོ་སྣང་ག་ཟེར་ད་ལྟ་ང་ཚོ་དེ་ཕུར་བུ་རྩེ་ནང་བཞིན་བྱས་ན་ཧ་ལས་གི་ད་སེམས་ཆ་སློང་རེད། འདི་གོང་དུ་དམིགས་བསལ་རྒྱུ་དེ་ཅིག་ཆགས་བསྡད་དེ་རེད། ད་དུས་རབས་འདི་བརྒྱད་པ་ད་བརྒྱད་པ་རེད་བ། ཁྲི་སྲོང་ལྡེ་བཙན་འདི་ཕྱི་ལོ་742ལོ་འཁྲུངས་ཡོད་དབང་དུ་བཏང་ན་དུས་རབས་དེ་ནས་ག་རེ་ཟ། 762དེ་ག་ཟེར་སློབ་དཔོན་ཆེན་པོ་པདྨ་འབྱུང་གནས་བོད་དུ་ཕེབས་རེད། དེའི་གཡས་གཡོན་སུ་ད་ང་འགྱུར་བཞག་རྒྱུ་མེད་དབང་དུ་བཏང་རེད་བ། དེ་ནས་བོད་དུ་ཕེབས་རྗེས་སུ་ད་ལྟ་ང་ཚོ་འདི་བོད་སིལ་བུར་འཐོར་རེད་བ། བོད་སིལ་བུར་འཐོར་ནས་ཨ་ནི་ཡ་གི་ག་རེ་ཟ་ལྷ་བླ་མ་ཡེ་ཤེས་འོད་ཁོང་རྣམ་པས་གི་ད་ཆབ་སྲིད་བཟུང་དེ་གཡས་གཡོན་གཅིག་ལ། དེ་ནས་ད་ལྟ་གསང་སྔགས་སྔ་འགྱུར་གྱི་ནི་རྒྱུད་སྡེ་དེ་ཡང་དག་མ་རེད་ཟེར་རྙོག་དྲ་མང་པོ་ཅིག་སླེབས་རེད། ད་སླེབས་པའི་གི་ཁུངས་འདྲ་བོ་དེ་དེ་རེད། ངས་ཚོར་བ་དེ་རྒྱ་གར་ནས་མར་བྱུང་དེ་ཨ་ཙརྱ་དམར་པོ་ཟེར་དེ་ནི་པཎྜི་ཏ་ཤམ་ཐབས་སྔོན་པོ་ཅན་ཟེར་དེ་འདྲའི་གང་ཟག་གཉིས་བྱུང་རེད། དེ་གཉིས་དང་དེ་ནས་ད་ཅིག་བོད་རིགས་ད་སྔགས་པ་ཆ་ལས་ཆོས་ལས་ཁོ་རྣམ་པ་ཐམས་ཅད་ཀྱིས་ད་དེ་འདྲའི་བསྡོམས་ནས་དེ་ནས་ཅིག་གསང་སྔགས་འཆོལ་ཉོག་བྱས་ཏེ་སྦྱོར་སྒྲོལ་གྱི་དེ་ནས་ཅིག་ད་ཅིག་འཆོལ་ཉོག་མང་པོ་ཅིག་བྱས་ནས་དེ་ནས་ད་འགྲིག་མ་རེད་ཟེར་ནས། ཐོག་མའི་ཐོག་མ་དེ་ད་ལྟ་ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་ལྟ་དེ། བཀའ་གཙིགས་ཟེར་འདུག་བཀའ་གཙིགས་ནང་དུ་སྤྱིར་བཏང་གི་གསང་སྔགས་སྐོར་དེ་འདྲ་ཅིག་དཔེར་མི་ཆོག་པ་ཞིག་ཅིག་གསུངས་བཞག་རེད། དེའི་རྗེས་སུ་ད་ལྷ་བླ་མ་ཡེ་ཤེས་འོད་ཀྱི་ཚ་བོ་དེ་ཕོ་བྲང་ཞི་བ་འོད་རེད། ཕོ་བྲང་ཞི་བ་འོད་ཀྱི་དེ་བཀའ་ཤོག་ཟེར་ཅིག་རེད། བཀའ་ཤོག་དེ་དེ་ནི་ཕལ་ཆེར་ཕྱི་ལོ་དུས་རབས་10པ་ནང་རེད་འདུག་བ། དེ་ག་ཟེར་འདུག་ད་ཁོང་གི་ནི་ཅིག་རྩོམ་བཞག་ཅིག་རེད། དེའི་ནང་ལ་གསང་སྙིང་པོ་གསང་སྙིང་པོ་ད་དེ་ཁོ་ན་ཉིད་ངེས་པ་ཟེར་བ་དེ་རྩ་རྒྱུད་བཤད་རྒྱུད་ཕྱི་མའི་རྒྱུད་ཟེར་རྒྱུད་མང་པོ་ཅིག་རེད། ལེའུ་13བདག་པོ། ལེའུ་22བདག་པོ། ལེའུ་33བདག་པོ། ལེའུ་46བདག་པོ། ལེའུ་80བདག་པོ། ད་དེ་འདྲའི་མང་པོ་མང་པོ་བྱས་ཡོད་རེད། ད་དེ་ནས་ཕོ་བྲང་ཞི་བ་འོད་དང་པོ་འདྲ་ཕལ་ཆེར་དགག་པའི་རྣམ་པ་འདྲ་རེད། ད་ངས་བལྟས་ན་དང་པོ་ཁོང་དགག་ཡོད་རེད། ད་གསང་བ་སྙིང་པོ་ཟེར་མཁན་ནི་རྒྱུད་ཡང་དག་མ་རེད་ཟེར། རྒྱུད་རྫུན་མ་རེད་ཟེར། བོད་ཀྱི་ནི་ཅིག་ཁ་ཤས་ཀྱིས་བཟོས་བཞག་རྒྱུ་རེད་ཟེར། རྨ་རིན་ཆེན་མཆོག་གིས་རྟོག་བཟོ་བྱས་ནས་བཟོས་བཞག་རྒྱུ་རེད་ཟེར་ཅིག་བཤད་རེད། དེའི་རྗེས་སུ་དེ་ནི་འགོས་ཁུག་པ་ལྷ་རྩེ་ཟེར་ད་ལྟ་རོང་ཟོམ་པཎྜི་ཏ་ཁོང་རྣམ་པའི་དུས་མཉམ་རེད་ར། དུས་རབས་11པ་དེ་ཕེབས་པའི་སྐབས་སུ་རེད། ཨ་ནི་ཁོང་གིས་དེ་ནི་དགག་པ་མང་པོ་བརྒྱབ་རེད། ད་དེ་འོང་རྒྱུད་རྫུན་མ་རེད་ཟེར་ནས་དགག་པ་མང་པོ་ཅིག་བརྒྱབ་རེད། དེ་ནས་དེའི་རྗེས་སུ་ཆག་ལོ་ཙཱ་ཆོས་རྒྱལ་དཔལ་ཟེར་ད་དུས་རབས་13པ་ས་པཎ་ཁོང་རྣམ་པའི་དུས་མཉམ་རེད་བ། ད་ཆག་ལོ་ཙཱ་ཆོས་རྒྱལ་དཔལ་གྱིས་དེ་རེད་དང་མ་རེད་ཟེར་ཏེ་ཟེར་གྱི་བཤད་ཚུལ་མང་པོ་ཅིག་ད་ཡིན་ན་མིན་ན་ཆག་ལོ་ཙཱ་ཆོས་རྒྱལ་དཔལ་གྱིས་མཚོན་སྨིན་པའི་སྒོ་ནས་གསང་བ་སྙིང་པོ་ལ་དགག་པ་བརྒྱབ་རེད། གསང་བ་སྙིང་པོ་རྒྱུད་ཡང་དག་མ་རེད་ཟེར། དེའི་རྗེས་སུ་ཨ་ནི་ལོ་ཆེན་ག་རེ་ཟེར་ནས་ཀྱི་བུ་སྟོན་རིན་ཆེན་གྲུབ་ཀྱིས་དེ་ནས་ཀྱི་ཞེ་དྲག་ཞལ་བཞེས་གནང་བ་མ་རེད། ཨ་ནི་བཅོམ་ལྡན་རིག་པའི་རལ་གྲིས་དགག་ཡོད་རེད། ད་དེ་འདྲ་ཟེར་དུས་ཀྱི་དེ་ནས་ད་དུང་ཨ་ནི་ཀྱི་ས་སྐྱ་ཕྱོགས་ནས་རེད། དེ་ནས་ཀྱི་རི་བོ་དགེ་ལྡན་པའི་ཕྱོགས་ནས་རེད། ད་མདོར་ན་ནི་ཆོས་ལུགས་ཕལ་མོ་ཆེ་གི་དེ་ནས་མཁས་པ་མང་པོ་ཅིག་དགག་པ་བརྒྱབ་རེད། དགག་པ་བརྒྱབ་པའི་མཐའ་མ་དེ་ལ་ད་ལྟ་བཅོམ་ལྡན་རིག་པའི་རལ་གྲི་གི་དེ་ནས་བརྒྱུད་ནས་ད་དེ་ག་རེ་ཟེར་ན་ཀྱི་གསང་བ་རྒྱ་དཔེ་དེ་དཀོར་མཛོད་ནང་ནས་གསང་བ་སྙིང་པོ་རྒྱ་དཔེ་རྙེད་རེད། རྒྱ་དཔེ་རྙེད་རེད། ད་དེ་ནས་ག་རེ་ཟེར་བཅོམ་ལྡན་རིག་པའི་རལ་གྲི་རྒྱུད་ཡང་དག་པ་རེད་འདུག་ཟེར་ནས་ཁོང་གིས་ནི་ཕར་ཅིག་འདུག་ས་བདག་དང་ག་ས་ག་དེ་ནས་ངས་བཙལ་ཤོག་ཟེར། ཨ་ནི་ངས་ཁྱོད་རང་རྣམ་པ་ཐམས་ཅད་དཔེར་ན་གསང་བ་སྙིང་པོ་ནི་འཕྱོང་དྲུག་ཟེར། འཕྱོང་དྲུག་ཟེར་གྱི་འདུག་དེ་མཚམས་དུ་ཧ་མ་གོ་ན་ཨ་ནི་ངས་ཁྱོད་རང་ཚོ་བཤད་ཡོང་ཟེར། ད་ཡིད་བཞིན་ནོར་བུ་ལྟ་བུ་གུ་རུ་རིན་པོ་ཆེ་གི་ཕྱག་དཔེ་ངས་རག་སོང་ཟེར་ནས་དཔེ་ཕར་ཅིག་གསལ་བསྒྲགས་གནང་རེད། དེ་ནས་ད་ལྟ་དེ་ད་ལྟ་བཅོམ་ལྡན་རིག་པའི་རལ་གྲི་ཁོ་རང་གི་ནི་ཅིག་ཕྱག་འདྲ་འགྱུར་བ་མེད་འགྲོ། ད་ལྟ་འདི་བལ་ཡུལ་གྱི་ནི་ཅིག་ལོ་ཙཱ་བི་མ་རུ་ཙི་ཟེར་ཅིག་འདུག་བལ་ཡུལ་གྱི་ལོ་ཙཱ་བི་མ་རུ་ཙི་ཟེར་ཡ་དེ་སྔོན་མ་ང་ཚོ་འདི་ག་རེ་ཟེར་འདི་ད་ལྟ་འདི་པཎྜི་ཏ་སྨྲི་ཏི་ཛྙཱ་ན་ཡོད། སྨྲི་ཏི་ཛྙཱ་ན་གི་ནི་ཅིག་ད་སྐད་སྒྱུར་འདྲ་བོ་རེད་ཟེར། ཁོ་བལ་ཡུལ་ཡིན་པ་བྱས། དེ་ནས་སྨྲི་ཏི་ཛྙཱ་ན་ཁོ་རྣམ་པ་གཉིས་བོད་དུ་མར་ཡོང་དུས་ལམ་ཁར་ཁོ་གྲོད་ཁོག་ནང་ལ་ཤིང་བཤད་འགྲོ་རེད་ཟེར། ད་དེ་གི་བསྒྱུར་བཞག་རྒྱུ་གསང་བ་སྙིང་པོ་གཅིག་ཡོད་རེད་ཟེར། བཅོམ་ལྡན་རིག་རལ་ཁོ་རང་གིས་གསལ་བཤད་དེ་འདྲ་གནང་བ་རེད། ད་ལྟ་འདི་བསྟན་པ་རྒྱན་གྱི་ཉི་འོད་ནང་དེ་ཡོད་རེད། དཀར་ཆག་ནང་། དེ་ནས་ད་ལྟ་འདི་བཅོམ་ལྡན་རིག་རལ་གྱི་ཕྱག་ཕེབས་པ་དེ་ཐར་པ་ལོ་ཙཱ་ཉི་མ་རྒྱལ་མཚན་གྱིས་བསྒྱུར་རེད། བསྒྱུར་ནས་དེ་ནས་གསང་བ་སྙིང་པོ་ཡང་དག་པ་རེད་ཟེར་དེ་བཤད། ད་དེ་དང་དེ་མཉམ་དུ་ཟེར་ནས་དེ་ནས་ཀྱང་འབྲི་གུང་ལོ་ཙཱ་བ་དེ་ནས་རེད། དེ་བཞིན་དུ་དེ་ནས་ཀྱི་ལོ་ཙཱ་བ་འབྲི་གུང་ལོ་ཙཱ་བསོད་ནམས་རྒྱ་མཚོ་ཟེར་ད་ཁོང་རྣམ་པ་མང་པོ་ཅིག་དེ་གསང་བ་སྙིང་པོ་དེ་བསྒྱུར་བ་རེད། བསྒྱུར་ནས་ད་དེ་ཡང་དག་པ་རེད་ཟེར། དེ་ནས་ཀྱི་འདི་སྔ་འགྱུར་ཕྱོགས་ནས་ད་དེ་རེད་དང་མ་རེད་ཟེར་ད་ཅིག་དགག་ལན་མང་པོ་ཡོད་རེད་བ། དགག་ལན་དེ་སུ་ལ་ཡོད་རེད། འགོས་ཁུག་པ་ལྷ་རྩེ་ལ་དགག་ལན་ཡོད་རེད། དེ་བཞིན་དུ་དེ་ནས་དེ་འབྲི་གུང་དཔལ་འཛིན་ལ་དགག་ལན་ཡོད་རེད། ད་དེ་དང་དེ་འདྲ་ཁ་ཤས་ཁ་ཤས་དགག་ལན་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་ནི་ཅིག་དགག་ལན་མ་གཏོགས་དམིགས་སུ་བཀར་ནས་དེར་དགག་ལན་རྒྱག་མ་རེད། ད་དགག་ལན་རྒྱག་མཁན་དེ་ཡང་ཨ་ནི་སོག་རྡོ་པ་བློ་གྲོས་རྒྱལ་མཚན་ཁོང་རྣམ་པ་ཆགས་བསྡད་དེ། ད་དེ་ནས་བཟུང་སྟེ་གསང་བ་སྙིང་པོ་དེ་ད་རྒྱུད་ཡང་དག་པ་གཅིག་རེད། རྒྱུད་ཚད་ལྡན་པ་གཅིག་རེད་ཟེར་ནས། སྔ་འགྱུར་ཕྱོགས་ཟེར་བའི་འགྲེལ་བ་མང་པོ་བརྩམས་རེད། གསར་མའི་ཕྱོགས་ཟེར་དེ་ནས་ཀྱི་བུ་སྟོན་ཕྱོགས་ལས་རྣམ་རྒྱལ་གྱི་འགྲེལ་བ་བརྩམས་རེད། དེ་ནས་དེ་དང་དེ་བཞིན་དུ་ད་ལྟ་འདི་རྒྱལ་དབང་ལྔ་པའི་བླ་མ་རེད་བ། ད་ལྟ་འདི་ཕ་བོང་ཁ་པ་དཔལ་འབྱོར་ལྷུན་གྲུབ་ཁོང་གིས་འགྲེལ་བ་བརྩམས་རེད། ད་དེ་འདྲའི་གི་ནི་ཅིག་གསར་མའི་ཕྱོགས་དང་ས་སྐྱ་ཕྱོགས་གི་ནི་ཅིག་རྒྱལ་བ་ཡང་བརྒྱུད་པའི་བླ་མ་མང་པོ་ཐུག་བསྡད་རེད། དེ་ནི་ཅིག་དགེ་ལུགས་ཕྱོགས་ཟེར་ར་བཀའ་བརྒྱུད་ཕྱོགས་ཟེར་ཧ་ལས་རྩ་འདོགས་བྱས་ནས་དེ་འདྲའི་བྱུང་གི་ནི་གཞུང་གཅིག་རེད་བསྡད་རེད། དེ་རྒྱ་བོད་ཀྱི་འགྲེལ་པ་མང་ཤོས་ལ་ད་རྒྱ་བོད་འགྲེལ་པ་མང་ཤོས་ད་རྒྱ་གར་དེ་འགྲེལ་པ་དེ་མཛད་ཅིང་མཛད་པར་གྲགས་པ་མ་གཏོགས་ང་ཚོ་མཐའ་གཅིག་ཏུ་ཅིག་མཛད་རེད་ཟེར་ལབ་ཐུབ་མ་རེད་བ། དེ་ནས་ཅིག་ཁ་ཤས་ཁ་ཤས་དེ་ནས་ཅིག་ག་འདྲ་ཧ་གོ་མ་རེད། མདོར་ན་ནི་མཛད་པ་དེ་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་མཛད་བཞག་རྒྱུ་ད་ལྟ་དེ་མན་ངག་ལྟ་ཡི་ཕྲེང་བ་ཟེར་ལེའུ་13པའི་འགྲེལ་པ་རེད། ད་དེ་ནི་སྦ་བཞེད་ནང་འཁོད་རེད། སྦ་བཞེད་ནང་དེ་རྗེ་འབངས་21ལ་གསུངས་ནས་མན་ངག་ལྟ་ཡི་ཕྲེང་བ་མཛད་རེད་གསུངས་རེད། དེ་མན་ངག་ལྟ་ཡི་ད་དེ་སྦ་བཞེད་ཟེར་དེ་ལོ་རྒྱུས་ནང་སྔ་ཤོས་རེད། ང་ཚོ་བཙུགས་རེད་བ། ད་ལྟ་ནི་སྦ་བཞེད་དེ་ནི་དེ་གར་ཏུན་ཧོང་ཡིག་རྙིང་ཁྲོད་ནས་ཤོག་ལྷེ་གཅིག་རག་རེད། དེ་རག་པའི་རྒྱུ་མཚན་དེ་ར་བརྟེན་ནས་ཕལ་ཆེར་ཡིག་ཆ་སྔ་ཤོས་གཅིག་རེད་དྲན་དགོས་རེད། ད་དེ་ནས་བཟུང་སྟེ་དེ་གི་དེ་གཅིག་བྱས་ནས་དུས་རབས་དགུ་པ་དེ་ག་ནས་སློབ་དཔོན་སངས་རྒྱས་ཡེ་ཤེས་འདི་བ་ནི་སངས་རྒྱས་ཡེ་ཤེས་ཀྱི་དེ་བསམ་གཏན་མིག་གི་སྒྲོན་མ་ཟེར་གྱི་ཡོད་རེད། ད་དེ་གི་ནང་ལ་དེ་གཅིག་ཕལ་ཆེར་ལེའུ་དྲུག་པ་དེ་གསང་སྙིང་པོའི་འགྲེལ་པ་འདྲ་ཆགས་ཏེ་འགྲེལ་པ་སྔ་ཤོས་གཅིག་ཆགས་བསྡད་དེ། ཨ་ནི་ཏུན་ཧོང་ཡིག་རྙིང་ཁྲོད་དེ་དེ་ནས་འགྲེལ་པ་སློབ་དཔོན་སངས་རྒྱས་གསང་བ་གི་དེ་ནས་ཀྱི་སྣང་བ་དྭངས་པའི་རྒྱན་ཟེར་གྱི་ཡོད་རེད། དེ་གི་འགྲེལ་པ་དེ་ཏུན་ཧོང་ཡིག་རྙིང་ཁྲོད་དུ་ཡོད་རེད། དེ་དང་དེ་མ་ཚད་པའི་ལེའུ་བདུན་པ་བཅས་ལེའུ་16པ་དེ། ལེའུ་བདུན་པ་དེ་ཞི་བའི་སྔགས་ཀྱི་སྐོར་རེད། ལེའུ་16པ་དེ་ཁྲོ་བོའི་སྔགས་ཀྱི་སྐོར། དེ་ཡང་ནི་ཅིག་ག་རེ་ཟེར་རྒྱ་མིའི་ཡི་གེ་ག་ནས་དེ་ནས་ག་རེ་ཟེར་ཤན་སྦྱར་བྱས་ནས་དེ་འདྲའི་ཏུན་ཧོང་ཡིག་རྙིང་ཁྲོད་ནས་ད་སྔ་ཤོས་སྔ་ཤོས་དེ་འདྲ་ཆགས་བསྡད་རེད། ད་བོད་ཀྱི་འགྲེལ་པ་གསུམ་ལ་ད་རོང་ཟོམ་ཆོས་ཀྱི་བཟང་པོ་ད་དུས་རབས་13་11པ་ཕེབས་རེད་བ། དེ་བྱས་ད་ད་འདི་བར་དུ་བོད་ཀྱི་འགྲེལ་པ་འདྲ་དེ་ང་ཡི་ལག་པ་རག་པ་དེ་ཕལ་ཆེར་133་རེད། ངའི་ལག་པ་རག་དེ་ག་ཚོད་རེད། ད་འགྲེལ་པ་དེ་དཔེར་ན་མཆན་འགྲེལ་འབྲུ་འགྲེལ་དེ་ནས་དཀའ་འགྲེལ་ཨ་ནི་སྤྱི་དང་དེ་མ་ཡིན་པའི་ད་ཡང་འགྲེལ་དེ་འདྲ་ཡོད་རེད་བ། དེ་འདྲ་ཚོ་133་ཟེར་རག་སོང་། དེ་ནས་རྒྱ་གར་གྱི་འགྲེལ་པ་དེ་ལ་མཛད་ཅིང་མཛད་པར་གྲགས་པ་དེ་ཕལ་ཆེར་40ནི་ཕྱི་ནང་རག་སོང་། མདོར་ན་ངས་ཡར་མར་ཕྱིན་ཕལ་ཆེར་འགྲེལ་པ་200ཙམ་རག་སོང་། ངས་བོད་གངས་ཅན་ནང་འགྲེལ་པ་ནི་མང་ཤོས་འདྲ་མེད་འགྲོ་དྲན་དྲན་ཡོད་རེད། ད་ད་ལྟ་ང་ཚོ་དེ་མ་ཡིན་པའི་གི་དེ་རྙིང་མ་སྔ་འགྱུར་རྙིང་མ་པ་ཕྱོགས་སུ་དེ་ནས་ཀྱི་སྒྱུ་འཕྲུལ་གྱི་དཀྱིལ་འཁོར་གླེང་སློང་བ་དེ་འདྲ་ནི་སྒྱུ་འཕྲུལ་གྱི་དཀྱིལ་འཁོར་དེ་འདྲ་མང་པོ་ཚོ་ཨ་ནི་ལྷ་ཁང་ནང་ནས་ཞི་བ་ཁྲོ་བོ་ལྷ་མང་པོ་བྲིས་འདུག་འོ་བྲི་བ་དང་གཙོ་བོ་དེ་ནི་གསང་སྙིང་པོ་དེ་ཁོ་ན་ཉིད་པ་འདིར་བརྟེན་ནས་བྱུང་གི་རེད་ཞུ་དེ་ཡིན། ད་འདི་ནི་ཀྱི་ད་ཆང་འཁྲུ་ས་དགོས་ནས་ཀྱི་རྩ་བ་ནི་དེ་ཆགས་དེ་རེད། འདི་དགོངས་ཐུབ་ནས་ང་རང་ནས་འདི་འདུག་དེ་ནས་ད་ད་ལྟ་གོང་དུ་ཞུས་ཚར་བ་རེད། འདི་སྔ་འགྱུར་བཀའ་འགྱུར་ཕྱི་འགྱུར་སོགས་བཞི་འགྱུར་རྩ་འགྱུར་ཟེར་ད་འདི་གོང་ངས་ཞུས་ཚར་བ། ད་འདི་ཆང་སྐྱོན་ཆང་སྨད་ཟེར་ད་འདི་ངས་བཤད་བཞག་ར་བ། དེ་ནས་ད་ཆང་སྐྱོན་ཆང་སྨད་ཟེར་དེ་གསང་སྙིང་པོའི་འགྲེལ་པ་ག་བ་ནས་བྱུང་འདུག་ཟེར་བ། ད་དེ་བཤད་དགོས། དང་པོ་ད་སྔ་ཤོས་སྔ་ཤོས་ད་ལྟ་རོང་ཟོམ་པཎ་ཆེན་ཆོས་བཟང་པོ་དེ་དུས་རབས་11པ་ཕེབས་ཏེ་ད་ཁོང་གི་འགྲེལ་པ་དེ་ལ། གསང་སྙིང་དཀོན་མཆོག་འགྲེལ་ཟེར་གྱི་ཡོད་རེད། ད་སྤྱིར་བཏང་སྔ་འགྱུར་ཕྱོགས་དེ་ནས་ཀྱི་འགྲེལ་པ་དེ་ཀྱི་ད་གསང་སྙིང་པོ་འགྲེལ་པ་མང་པོ་ཅིག་ཡོད་རེད། འགྲེལ་པ་མང་པོ་དེ་ལ་ཁུངས་གཏུགས་ས་གསུམ་འདྲ་ཟེར་རེད། ཕྱོགས་གསུམ་འདྲ་འདི་ག་རེ་དེ་ནས་ཀྱི་རོང་ཟོམ་ཆོས་ཀྱི་བཟང་པོ་གཅིག་བྱས། ཡང་སྟོན་རྡོ་རྗེ་དཔལ་གཉིས་བྱས། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོང་རྣམ་པ་གསུམ་ཆ་གི་གཞུང་དུ་ལྟ་བཞག་ན་ཁོང་རྣམ་པ་གསུམ་དེ་ཕྱོགས་སོ་སོ་འདྲ་འགྲོ་བསྡད་པ་ཅིག་ར། ཨ་ནི་གཞན་པ་ཆ་ཚང་གི་གང་རུང་གཅིག་གི་རྗེས་རྒྱུག་བསྡད་མཁན་སོ་འདྲ་བཟོ་རེད། ཡིན་ན་ད་རོང་ཟོམ་ཆེན་པོ་གསུང་གི་རྗེས་སུ་རྒྱུག་མཁན་དེ་ཉུང་ཉུང་རེད་བཟོ་རེད། ཞེ་དྲག་ཆོག་དོ་སྣང་སྤྲད་ཐུབ་མི་འདུག་སྔོན་མ་གི་ད་ཅིག་སྔོན་མ་སྔོན་མ་ལྷང་རེད། ད་ཕལ་ཆེར་དེ་ནས་ཀྱི་ག་རེ་ཟེར་ཟུར་པ་ལུགས་ཟེར་ན་ཡང་སྟོན་ཁོ་ནའི་རྗེས་སུ་འབྲང་བ་བྱས། ཨ་ནི་ཀློང་ཆེན་པའི་ད་ཁམས་ལུགས་ཟེར་ནས་ཀློང་ཆེན་པའི་རྗེས་སུ་འབྲང་ད་དེ་ཤུགས་ཆེན་པོ་འགྲོ་འདུག་དེ་ད་འགྲེལ་པ་དེར་ཀྱི་རྣམ་པ་གསུམ་ར་འགྲེལ་ཆེན་རྣམ་པ་གསུམ་སྒོ་ནས་མ་ཡོང་མི་འགྲོ་དྲན་རེ་འདྲ་ཡོད་རེད། དེ་གཅིག་ད་དེའི་ནང་ལ་དེ་ནས་ག་རེ་ཟེར་ན་ཀྱི་གསང་སྙིང་པོ་དཀོན་མཆོག་ནི་སྐུ་ཡི་ཕྱག་རྒྱ་ཆེ་མཆོག་ནི་ཟེར། ད་འདི་ནས་ཀྱི་ཆང་དུ་གྲགས་པ་སྟེ་ཟེར། ད་དེ་གསུང་གི་འདུག་ཆང་རེད་ཟེར། དེ་གཅིག་བྱས། ད་དེའི་རྗེས་སུ་ནི་དུས་རབས་དེ་ནས་དེ་རེད་འདུག་12པ་ཉང་རལ་ཉི་མ་འོད་ཟེར་ཆོས་འབྱུང་མེ་ཏོག་སྙིང་པོའི་སྦྲང་རྩིའི་བཅུད་ཟེར་གྱི་ཡོད་རེད། ད་དེ་ནས་ཀྱང་ང་ཚོ་དུས་ཚོད་ཀྱི་བསམ་བློ་བཏང་དུས་ཚོད་སྔ་ཤོས་ཡིན་འདུག་ད་དེ་རོང་ཟོམ་ཚོ་དེ་ཆགས་བསྡད་བསྡད་རེད། སྤྱིར་བཏང་ང་ཚོ་ཆོས་འབྱུང་ནང་ལ་ནས་ཆོས་འབྱུང་སྔ་བ་དེ་བཏང་གི་ཁོང་རྣམ་པ་གསུངས་ནང་བཞིན་བྱས་ནས་ད་ལྟ་ལྡེའུ་ཆོས་འབྱུང་ནས་ཉང་རལ་ཆོས་འབྱུང་དེ་དུས་ཚོད་ངོས་ནས་སྔ་ཤོས་ཡིན་པ་བྱས། དེ་ནས་ཀྱི་ཞིབ་འཇུག་པ་ཚོས་དོ་སྣང་ཆེ་ཤོས་ལ་གནང་གི་འདུག་ད་དེ་གི་ནང་ལ་དེ་ནས་ངོས་ཀྱི་ཆང་གི་རྣམ་གཞག་ནས་གཏན་གཏན་ཡོང་གི་རེད། དེ་བྱས་ནས། དེ་ནས་མར་ཡོང་དུས་ནི་བཅོམ་ལྡན་རིག་པའི་རལ་གྲི། བཅོམ་ལྡན་རིག་པའི་རལ་གྲི་གི་དེ་ནས་ཁོང་གི་ནི་ཅི་ད་ལྟ་ནི་ཅི་ཆང་དྲུག་ཟེར་གི་ད་རྣམ་གཞག་བཤད་ནི་ར། ཡ་གི་ནི་ཅི་ཉང་རལ་ཉི་མ་འོད་ཟེར་དེ་དེ་ག་རེ་ཟ། རོང་ཟོམ་ཆེན་པོ་ཁོང་རྣམ་པས་ཀྱི་ཆང་གི་རྣམ་གཞག་དེ་ཆང་ཟེར་སྐད་ཆ་བཤད་མ་གཏོགས་ཆང་དྲུག་ཡོད་བདུན་ཡོད་བརྒྱད་སྐད་ཆ་བཤད་མ་རེད། ཨ་ནི་བཅོམ་ལྡན་རིག་པའི་རལ་གྲི་སྐབས་སུ་ནི་ཆང་དྲུག་གི་རྣམ་གཞག་མཚམས་མ་ཤེས་ན་ངའི་རྩར་ཤོག་ཟེར། ད་དཔེར་ན། ཆང་ལ་དེ་ད་དེ་བར་བཅུག་དགོས་དེ་ནི་ད་སྔོན་གྱི་སྔ་འགྱུར་བ་ལ་ནི་ཡིན་ན་འདྲ་ཕྱི་འགྱུར་གསར་མ་སུ་ཡིན་ན་འདྲ་ད་ཆང་ཟེར་མཁན་དེ་བཞག་ས་ག་ཡོད་ཧ་གོ་མི་འདུག་ཟེར། ག་བ་ཡིན་ནས་ཟེར་ནས་ཁོ་རྣམ་པས་ཐེ་ཚོམ་ཟ་བསྡད་ས་ར། ཨ་ནི་བཅོམ་ལྡན་རིག་པའི་རལ་གྲི་ཁོང་གིས་ཧ་གོ་ནས་ཁྱོད་རང་ཚོ་ཧ་མ་གོ་ན་ངའི་རྩར་ཤོག་ཟེར་དེ་གསུངས་ཏེ་བཅོམ་ལྡན་རིག་རལ་བྱས་ར་བ། དེ་ནས་ཐར་ལོ་ཉི་མ་རྒྱལ། ཐར་ལོ་ཉི་མ་རྒྱལ་ད་དུས་རབས་13པ་ལ་ཕལ་ཆེར་དེ་འཁྲུངས་ལོ་འདྲ་མི་ས་གསར་མོ་དུས་རབས་13པ་ལ་མེད་འགྲོ། ད་དེ་ཁོང་ཚོ་གསང་སྙིང་གི་འགྱུར་གཞུང་དེ་ཁོང་ལ་གཉིས་ཡོད་རེད། ཟུར་དུ་ནས་གསང་སྙིང་འགྱུར་གཞུང་རྒྱས་པ་གཅིག་དང་། གསང་བ་སྙིང་པོ་ད་ལྟ་གི་ནི་ཅིག་ཁོང་གི་ནི་ཅིག་གསར་འགྱུར་བཟོ་རེད། དེའི་མཇུག་དེ་ནི་ཅིག་རིགས་གཉིས་རེད། དེ་གི་ནི་ཅིག་རྒྱས་པ་ནང་ལ་དེ་ཆུང་དྲུག་ཟེར་ནས་རྣམ་གཞག་ཅིག་གསུངས་བཞག་འདུག་དེ་རེད། ཨ་ནི་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས། ཀུན་མཁྱེན་ཀློང་ཆེན་རབ་འབྱམས་སྐབས་སུ་དེ་ནི་ཁོ་རང་གི་འདོད་པ་དེ་ནི་ཅིག་ཆུང་ལྔ་དྲུག་ཡོད་ལ་མ་རེད་དེ། མཁས་པ་གསུམ་བཞི་ཅིག་གི་འདོད་པ་བཀོད་ནས་སྐུ་ཡི་ཆུང་། གསུང་གི་ཆུང་། ཐུགས་ཀྱི་ཆུང་། ཡོན་ཏན་གྱི་ཆུང་། ཕྲིན་ལས་ཀྱི་ཆུང་། སྒྲུབ་པའི་ཆུང་ཟེར་ལ། དེ་ནས་ག་རེ་ཟེར་ན་ཅིག་དམ་ཚིག་གི་ཆུང་། མཆོད་པའི་ཆུང་ཟེར་ན། དེ་ནས་ཅིག་ཆུང་དྲུག་དང་བདུན། དྲུག་འདོད་མཁན་འདི་རེད། བདུན་འདོད་མཁན་འདི་རེད་ཟེར། དེ་འདོད་པ་ཆ་ཚང་བཀོད་ནས་དེ་ནས་གསང་བ་སྙིང་པོ་ནི་ཚིག་ཟེར་བ། ཚིག་དེ་ནི་ཅིག་ཤོ་ལོ་ཀ་འདི་ནས་འགོ་བཙུགས་རེད། འདི་ནས་མཇུག་སྒྲིལ་འགྲོ་རེད་ཟེར། དཔེར་ན་ཤོ་ལོ་ཀ་11་ཡོད་རེད། དྲུག་ཡོད་རེད། དེ་ནི་18་ཡོད་རེད་ཟེར། དེ་འདྲས་ལ་མདོར་ན་ནི་ཅིག་ཁོང་གི་ངོས་འཛིན་ཅིག་གནང་བཞག་དེ་ངོས་འཛིན་གནང་ཀུན་མཁྱེན་ཁོ་རང་གི་རང་གི་བཞེད་པ་མ་རེད། དེ་འདྲས་གནང་རེད་གསུངས་བཞག་རེད། ད་དེ་བྱས་ར། དེ་བྱས་ད་དེ་ནས་ངས་འདི་དང་འཁྲིལ་ནས་ཐོག་མར་ཆུང་ཟེར་དེ་ག་རེ་ལབ་རེད། ད་ཆུང་ཟེར་ཡང་ཅིག་དག་ཆ་བྲི་ཚད་མང་པོ་འདུག་འ་འོག་ཆ་འགྲེང་ཆུ་ང་ཆུང་ཟེར་གཅིག་དང་། མ་འོག་ཆ་ང་འཆང་ཟེར་གཅིག་འ་འོག་ཕ་ཡ་བཏགས་ཆ་ང་འཆང་ཟེར། འ་འོག་ཕ་ཡ་བཏགས་ཆ་འགྲེང་ཆུ་ང་འཆུང་ཟེར་ནས་ཅིག་ནང་ལ་ཡོད་པའི་ངས་ད་ལྟ་སྐབས་སུ་བབས་ཏེ་ན་རོ་ཅིག་ལ་བྲིས་བཞག་ན་རོ་ཅིག་བྲིས་པའི་རྒྱུ་མཚན་ག་རེ་ལབ་ན། ད་དེ་ཚོ་ནི་སྔ་ཤོས་ན་རོང་ཟོམ་པ་ཆགས་ཏེ། རོང་ཟོམ་པའི་གསུང་གི་ནང་ལ་འ་འོག་ཕ་ཡ་བཏགས་ཆ་འགྲེང་ཆུ་ང་འཆུང་འདུག་དེ་རྒྱུ་མཚན་དེ་ལ་བརྟེན་ནས་ངས་ན་རོ་ཅིག་ལ་བྲིས་བཞག་ཡོད། ད་དེ་ཆུང་ཟེར་མཁན་དེ་ཚིག་འབྲུ་གཅིག་རེད་བ། ཚིག་འབྲུ་གཅིག་ནི་ང་ཚོ་མདོར་ན་ནི་ཅིག་རྒྱ་གར་མཁས་པའི་གི་ནི་ཅིག་ཐ་སྙད་གཅིག་རེད། བོད་ཀྱི་མཁས་པའི་ཐ་སྙད་གཅིག་རེད། ཨ་ནི་ད་ག་ཚད་ནས་ཡར་ཡོང་གི་འདུག་ཟེར་ནི་རྩད་གཅོད་གཏོང་། ད་ངས་སྔ་ཤོས་འདྲ་བོ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཡིན་ན་ད་ལྟ་འདི་ཕུར་པ་འབུམ་ནག་ཟེར་གྱི་རེད། ད་སྔ་རྙིང་མ་པ་ཆོག་ཟེར་རེད། ཡིན་གྱི་ཕལ་ཆེར་གཏེར་མ་ཡིན་པའི་བཟོ་འདྲ། ད་གཏེར་མ་དེ་བཀའ་མ་གཉིས་ཆ་ཡིན་པའི་བཟོ་འདྲ་ཅིག་འདུག་གཏན་གཏན་ངས་གསལ་པོ་ཧ་གོ་མི་འདུག་ཨ་ནི་ད་ང་ཚོ་གི་ནི་གཏེར་མ་ཡིན་སོང་ན་ཁོ་རང་ས་མཚམས་གཅིག་ར་གཏེར་སྟོན་སྲིད་ནས་དེ་གི་ས་མཚམས་མ་བཞག་ཤེས་དེ་དེ་ཚོ་དེ་ཕྱི་མ་རེད་འདུག་ཅེས་རེད་བ། དེ་མ་ཡིན་པ་ད་དེ་ངེས་དོན་གི་ཆ་ནས་བཤད་བསྡད་ན་དཔེར་ན་གུ་རུ་རིན་པོ་ཆེ་གསུང་རེད། གུ་རུ་རིན་པོ་ཆེ་གི་དེ་ནི་མཁའ་འགྲོ་མཚོ་རྒྱལ་གསུང་རེད། དེ་རེད་ལབ་རེད། དེ་བྱས་ནི་དེ་དུས་རབས་བརྒྱད་པ་དགུ་པ་རེད། དེ་ཡིན་ན་ད་ལྟ་འདི་ངས་ནི་སྐབས་སུ་བབས་པའི་གི་ང་ཚོ་གི་ནི་ཅི་སུའི་གི་ནི་ཅི་གཏེར་ལེན་ནས་དེ་དུས་ཚོད་དེ་གོ་རིམ་རེ་བསྒྲིགས་བཞག་དེ་ད་ལྟ་དང་པོ་རོང་ཟོམ་ཆེན་མོ་ངས་གོང་བསྒྲིགས་བཞག་གནས་སྐབས་ཀྱི་རེད་བ། དེ་བསྒྲིགས་བཞག་ད་དེ་འདི་གི་ཕུར་པ་འབུམ་ནག་ཟེར་མཁན་དེའི་ནང་ལ་ཡང་ཆུང་དྲུག་ཟེར་མཁན་ཅིག་བཤད་དེ། ཆུང་དྲུག་པོ་དེ་ཨ་ནི་ག་རེ་ཟེར་ན་ཅིག་ཁྲོ་བོ་བདུད་རྩི་འཁྱིལ་པ་ལ་སོགས་པ་ཁྲོ་བོ་རྣམ་པ་དྲུག་སྦྱར་ནས་བཤད་པའི་དེ་ཆུང་དྲུག་ཟེར་ཅིག་བཤད་རེད། ད་དེ་གཅིག་བྱས། དེ་མ་ཡིན་པའི་ད་དེ་ནས་ང་ཚོ་ཡང་ནི་གཡུང་དྲུང་བོན་གྱི་ཕྱོགས་ལ་དེ་ནས་ཆུང་གི་བཤད་ས་མང་པོ་འདུག་ཐེག་པ་རིམ་པ་དགུ་ལ་སྦྱར་ནས་བཤད་ས་འདུག་དེ་ནས་ཀྱི་གཞི་ལམ་འབྲས་བུ་གསུམ་ལ་སྦྱར་ཟེར་མཁན་དེ་བཤད་འདུག་ལྟ་བ་སྒོམ་པ་སྤྱོད་པ་སྦྱར་ནས་བཤད། གཞི་ལམ་འབྲས་བུ་སྦྱར་ནས་དཔེ་ཚིག་མཐོན་པོ་དེ་བརྗོད་བྱ་དོན་ཆ་ནས་བཤད་འདུག་འོ་དེ་འདྲ་བཤད་ས་གཅིག་འདུག་ད་ད་ལྟ་ནས་ཀྱི་གསང་བའི་སྙིང་པོ་དེ་བརྗོད་བྱ་དང་འབྲེལ་ཏེ་ནས་གཅིག་བྱས། ཨ་ནི་ད་ལྟ་ཕུར་པ་འབུམ་ནག་བརྗོད་བྱ་འབྲེལ་ནས་གཅིག་ཆགས་དེ། ད་དེ་འདི་ང་དེ་འོ་ལགས་སོ་ལགས་སོ། དེ་ནས་ད་ལྟ་ང་ཚོ་ད་ཚིག་ངོ་གདོང་ནས་བལྟས་སོང་ན་ཚིག་མཛོད་དེ་རིགས་ནོ་ར། ཚིག་མཛོད་དེ་རིགས་ནི་ཆུང་ལ་དེ་མར་བཤང་གི་དོན་དུ་གོ་ར། མར་བཤང་བཞག་མར། དེ་ནས་དཔེར་ན་ང་ཚོ་གི་དེ་ཡ་གི་དེ་ཁྲི་ཤིང་ཟེར་འདུག་གསེར་ཤིང་ཟེར་འདུག་དེ་ནས་ཅི་དེ་འདྲ་ཡོད། དཔེར་ན་ཀླུ་གི་སྒྲུང་ཟེར་སྟག་ར་གཡས་སུ་ཟེར་གཟི་གཤོག་གཡོན་དུ་འཕྱང་ཟེར་ནས་ཅི་སྟག་ར་ལ་དེ་དཔེར་ན་ཅི་མདའ་བཅུག་ས་དང་གཞུ་བཅུག་ས་ར། སྟག་ར་གཡས་སུ་ཟེར་གཟི་གཤོག་གཡོན་དུ་འཕྱང་ཟེར་མར་འཕྱང་དང་དང་མར་གོ་ཡི་རྣམ་པ་ཅིག་བཤད་འདུག་དེ་གཅིག་རེད། ད་ད་ལྟ་ནི་གསང་སྙིང་པོ་དེ་ཚོ་བཤད་བཞིན་དུ་ད་ང་རང་གི་ཚོད་ཚོད་དུ་ལྟ་བུ་དེ། ཡང་ཆུང་ཟེར་བ་དེ་སྐྱོབ་པ་དང་སྐྱོང་བ་དང་སྲུང་བ་ཟེར་དེའི་དོན་དུ་གོ་རེད་ལ་འདུག་སྐྱོབ་པ་ཟེར་ད་གསང་སྙིང་པོ་ནང་ལ་ག་རེ་ལབ་ན་ཀྱི་གསང་བ་སྙིང་པོ་གི་སྐུ་དང་གསུང་དང་ཐུགས་ཡོན་ཏན་འཕྲིན་ལས་ཐམས་ཅད་མ་གསལ་བ་གསལ་བར་བྱེད་པ། དེ་ནི་ཀྱི་ཁ་མ་ཚང་ཚང་བར་བྱེད་པ་དང་དོན་ཐམས་ཅད་ག་རེ་ཐམས་ཅད་འདུས་པར་བྱེད་པ་ཅིག་ནི་ངས་དཔེ་ཆའི་སྲུང་བ་དང་སྐྱོབ་པ་དང་སྐྱོང་བ་གི་དོན་མེད་འགྲོ་དེ་ད་ང་རང་གི་རྟོགས་པ་རག་གི་མ་ད་དེ་ནི་ཀྱི་གསང་བ་སྙིང་པོ་ཁོ་རང་ནི་བཤད་མ་རེད། ཡིན་ན་ད་ནི་ཀྱི་རོང་ཟོམ་ཁོང་རྣམ་པས་ལྟ་བུ་དེ་བར་དུ་གཅོད་པར་གོ་འདུག་ཡང་གཅོད་པ་ཟེར་རོ། ཀློང་ཆེན་པ་ཁོང་རྣམ་པ་དེ་ནི་ཕྱུང་བར་གོ་འདུག་མ་གི་ནང་ཕྱུང་ཡོད་འདིར་ག་རེ་ཟེར་ན་ཀྱི་གསང་བའི་སྙིང་པོ་དེ་གི་ནི་སྒྲ་དེ་མར་སྒྲུག་ར། རྒྱ་གར་གྱི་ལེགས་སྦྱར་སྐད་ཡོད་དེ་ད་དཔེར་ན་ལོ་ཙཱ་གཉིས་ཡོད་ག་ཅིག་ལོ་ཙཱ་གཅིག་གི་ཚིག་དེ་ནི་ཀྱི་ཉུང་ཉུང་མར་མར་བཏོན་ར། ལོ་ཙཱ་གཅིག་གི་སྒྲ་སྒྲུག་དེ་དཔེར་ན་ལོ་ཙཱ་གཅིག་གི་ཤོ་ལོ་ཀ་10་ཐམ་པ་དེ་ནི་མར་བསྒྱུར་ཁ་བྱས་ན་ཚིག་གཅིག་ལ་བརྟེན་ནས་ར་བ། ད་དེ་ཨ་ནི་ཕར་ཕྱོགས་དེ་ནས་ཀྱི་གཞན་པ་དེ་གི་དེ་ལས་མང་བ་ཟེར་བསྒྱུར་བའི་གི་དེ་འདྲའི་ལུགས་སྲོལ་ཅིག་ཡོད་ཤག་ན་མོ་སྒྲ་སྒྲུག་ཟེར་ནས་ར་བ། ཨ་ནི་སྒྲ་སྒྲུག་ཟེར་ནས་སྒྲ་ཡི་ནང་དུ་འཁོར་དུ་ཕྱུང་ནས་རེད་ཟེར་དེ་འདྲའི་གི་རྣམ་གཞག་ཅིག་བཤད་ན། མདོར་ན་ནི་མར་ཕྱུང་དོན་དག་དཔེར་ན་ད་ཀློང་ཆེན་པ་ནི་ཕྱུང་བའི་དོན་དག་རེད། ཨ་ནི་རོང་ཟོམ་པ་ནི་ཕར་གཅོད་གི་དོན་དག་ལ་གོ་འདུག་བར་དུ་གཅོད་བཞག་རེད། ཨ་ནི་དེ་མ་ཡིན་པའི་ནི་ཕྱུང་བའི་དོན་དག་མར་ཕྱུང་ལ་བསྡད་པའི་དོན་གོ་ར་བ། ད་ལྟ་ང་རང་གི་ནི་ཅིག་བསམ་ཚུལ་གསུངས་ན་ད་ལྟ་གོང་དུ་ཞུ་བ་ནང་བཞིན་ཅིག་སྐྱོང་བ་དང་སྐྱོབ་པ་དང་སྲུང་བ་དེའི་དོན་ཙམ་མིན་འགྲོ་ཟེར་དེ། ད་ཐེངས་འདི་རྒྱས་པ་དེ་ལྟར་ང་རང་དཔྱད་རྩོམ་ལ་བྲིས་བཞག་ད་དེ་ཚོ་དེ་ག་མེད་དང་མེད་མིན་འགྲོ། ནི་རྣམ་པ་ལྷན་ཐུགས་རྗེ་ཆེ་ཞུ་ཡོད། ནི་དྲི་བ་མ་དེ་ག་ཟེར་གོང་དུ་དུ་བཤད་ཆོག་གི་ཆོས་མི་རྣམས་ལ་ཐུགས་རྗེ་གནང་། ད་དུས་ཐོག་ལ་ཚར་སོང་། ནི་དམ་ཆོས་གནང་མཁན་གཉིས་པ་དེ་ད་ལྟ་རིན་ཆེན་ཐར་རྒྱལ་ལགས་ཆགས་ཀྱི་ཡོད། ཨ་ནི་རིན་ཆེན་དར་རྒྱས་ལགས་ཀྱི་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན་ཁོ་རང་ད་ལྟ་ཝཱ་ར་ཎ་སི་གི་མཐོ་སློབ་འགྲིམ་བཞིན་པ་རེད་ཤག་ཨ་ནི་རྩ་བའི་བོད་ཀྱི་ལྟ་གྲུབ་དང་བོད་ཀྱི་ལོ་རྒྱུས་ཐོག་ལ་བསྟན་འཛིན་སློབ་གྲྭ་འཛིན་གྲྭ་འདི་བྱས་མཐར་སོན་བྱུང་ཤག་ཨ་ནི་སྤྱིར་བཏང་མཐོ་སློབ་ལ་ཡོད་ཤུལ་བར་དུ་ལ་ས་རཱ་མཐོ་སློབ་རེད། ད་ག་ནང་བཞིན་གྱི་ཏཱ་ལའི་བླ་མ་མཐོ་སློབ་དང་འདི་འདྲའི་ཚོགས་བཅར་གནང་མྱོང་འདུག་གཏམ་བཤད་དང་ད་ག་ནང་བཞིན་དཔྱད་རྩོམ་ཕུལ་མྱོང་འདུག་ར། ཨ་ནི་དམིགས་བསལ་གྱི་ཅིག་མ་སུ་རི་བོད་ཁྱིམ་སློབ་ཟུར་གྱི་ཚོགས་པའི་ཚོགས་གཙོའི་གི་འགན་ཁུར་བཞེས་མྱོང་འདུག་ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་དུ་དེ་ནུབ་ཕྱོགས་ཀྱི་ལྟ་གྲུབ་དང་འབྲེལ་བའི་སྒྱུ་རྩལ་གྱི་སྐོར་ལ་བགྲོ་གླེང་རེད། ད་ག་ནང་བཞིན་གྱི་བོད་ཡིག་རྩོམ་ཡིག་འགྲན་བསྡུར་དེ་འདྲ་ཞིག་མང་པོ་ཞིག་གོ་སྒྲིག་གནང་ཤག་ཝཱ་ར་ཎ་སི་བདེ་དོན་ལྷན་ཚོགས་ལོ་50་འཁོར་བའི་དུས་ཆེན་དེ་ལ་ནས་ཁོ་རང་གིས་མཁས་པ་དང་ཉམས་ཞིབ་པ་རེད། དེ་བཞིན་སློབ་མ་མང་པོ་ཞིག་གིས་ཚུར་དཔྱད་རྩོམ་རེད། ད་ག་ནང་བཞིན་གྱི་གཏམ་བཤད་གོ་སྒྲིག་བྱས་དེ་འདྲའི་གི་ཉམས་མྱོང་ཅིག་བསགས་ཤག་ཝཱ་ར་ཎ་སི་བོད་ཀྱི་ནང་ཆོས་མཐུན་ཚོགས་ནང་ལ་ལོ་6་ཙམ་གྱི་རིང་ལ་ཁོ་རང་གི་ཚོགས་མི་དང་འབྲེལ་བའི་ལས་རིགས་ཨ་ནི་ནས་མང་པོ་ཞིག་འདི་བྱས་གནང་ཤག་ཨ་ནི་དུས་རྒྱུན་ནས་ནམ་རྒྱུན་ཁོ་རང་ལོ་ཆ་མཚོན་ན་ཅིག་བོད་ཀྱི་རིག་གཞུང་ལ་ཨ་ནི་སྤྲོ་བ་ཡོད་དེ་ཉིད་ཞིག་དང་ཡང་སྒོས་བོད་དོན་གྱི་ད་ཅིག་རྒྱབ་སྐྱོར་བ་རི་བོ་ཧི་མ་ལ་ཡ་ཡོད་དེ་ཉིད་ཀྱི་ཨ་ནི་ཅིག་བོད་རིགས་གཞོན་སྐྱེས་མང་པོ་ཞིག་མཉམ་དུ་ཡང་ཅིག་མཛའ་མཐུན་གྱི་ངང་ནས་ཡང་ཅིག་འཆམ་པོ་བྱས་བྱས་གནས་ཐུབ་མཁན་ཞིག་དང་ཨ་ནི་ད་ལྟའི་ཆར་ཆ་མཚོན་པ་ཡིན་ན་དབུས་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རྒན་བདག་གི་ལས་འགན་བཞེས་ཤག་ཨ་ནི་ད་ལྟ་རིན་ཆེན་དར་རྒྱས་ལགས་ཀྱིས་གཏམ་བཤད་གནང་ཡག་གི་བརྗོད་གཞི་གཙོ་བོ་དེ་འདི་ཆགས་ཀྱི་འདུག་བོད་ཀྱི་གཡུང་དྲུང་གི་རིང་ལུགས་སྐོར་ལ་ཅུང་ཟད་གླེང་བ། ཨ་ནི་ད་ག་སྐར་མ་20་ཡོད། གཏམ་བཤད་འགོ་འཛུགས་གནང་རོགས། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ངས་ད་ཅི་བཤད་ལ་མང་པོ་ཡོད་མ་རེད། ཉུང་ཉུང་ཞིག་ར། རྒན་མང་པོ་ཞུས་ཚར་ས་ར། ངས་བཤད་དེ་བོད་ཀྱི་གཡུང་དྲུང་རི་མོ་སྐོར་ལ་རེད། སྤྱིར་བཏང་ཅིག་ང་ད་ཞིབ་འཇུག་པ་དང་ཉམས་ཞིབ་པ་གས་མ་ང་ལ་སློབ་མ་ཅིག་ར། ཡིན་ནའི་ད་ངས་གཡུང་དྲུང་རི་མོ་སྐོར་ལ་ང་ཏིས་ཅིག་འདི་ག་ཏིས་ལག་པ་འཆང་སྐད་ཆ་རེད། འདི་ག་ཏིས་བཤད་ཡ་འདོད་པ་འདུག་ར། ང་ཨུ་ཚུགས་བྱས་བྱས་ར། སྤྱིར་བཏང་དེ་གཡུང་དྲུང་རི་མོ་དེ་ལ་ཆ་མཚོན་ན་ར། ད་བོད་ཀྱི་ཆབ་དཔལ་རིག་གསུམ་དེ་ལ་གོ་གནས་ཆེན་པོ་ཅིག་ཟིན་ཡོད་རེད་ར། དེ་གཡུང་དྲུང་སྤྱིར་བཏང་གོང་བ་ལ་བཤད་བཤད་ན་ར། བོད་གཅིག་པོ་མ་རེད། དེ་འཛམ་བུ་གླིང་གི་ཤར་ནུབ་གཉིས་ལ་ད་ཡ་རི་མོ་སྐད་གྲགས་ཆེ་ཤོས་ཅིག་རེད། མི་ཚེ་རྒྱ་གར་བའི་མི་རིགས་དེ་གི་དཔལ་ཡོན་རྒྱས་ས་དེ་རི་མོ་དེ་ཡ་འབྲེལ་བ་ཡོད་རྒྱུ་ཅིག་བོད་ཀྱི་མི་རིགས་དེ་ཡ་ཅིག་ཡ་བོད་ཀྱི་ལོ་རྒྱུས་ཡ་བཤད་སོང་ན་ཡ་ས་གཉའ་ཁྲི་བཙན་པོ་ནས་ཡང་འབྲེལ་བ་ཅིག་ཐ་སྙད་ཅིག་རེད་ཤག་ལ་ཡོད་ར། ད་ནང་བཞིན་རྒྱ་ནག་ལའང་འབྲེལ་བ་ཡོད་རྒྱུ། ད་ཐ་ན་ཕ་ཡུ་རོབ་ཏུ་བཟོ་རྒྱུ། ཐ་ན་དུ་དེ་ཡ་ཆབ་སྲིད་ཀྱི་ཡ་སྟེང་ནས་ཡ་གོ་གནས་ཆེན་པོ་ཅིག་ཟིན་ཡོད་རེད། ཉེ་རབས་ལོ་རྒྱུས་ནང་ལ། ཡིན་ནའི་ད་ང་ཚོ་ངས་ཕར་ཆུང་ཚུར་ཆུང་མ་ཡིན་པར་བོད་རང་གི་སྐོར་ལ་ཅིག་བཤད་ན་བསམ་སོང་ར། ཅིག་ཚང་མ་ལག་པ་འཆང་ན་འཐོར་འགྲོ་འདུག་ར། དེ་ག་ཅིག་ཡག་པོ་ཞེ་དྲག་ཤེས་ཀྱི་མ་རེད་ཅིག་ད་ནི་ང་རང་མཐོང་པ་དེ་བཤད་ཆོག་ཞེ་ར། ད་སྤྱིར་བཏང་འདི་གཡུང་དྲུང་ཐ་སྙད་ཞིག་ད་ཆ་མཚོན་ན་ར། ཅིག་རྙིང་པ་ཡིན་པ་ཅིག་ད་དེང་སང་གི་ལོ་རྒྱུས་སྨྲ་བ་ཡིན་ནི་རེད། མཁས་པ་ཡིན་ནི་རེད། ཞིབ་འཇུག་པ་ཚང་ཁ་གཅིག་གྲགས་ཏུན་ཧོང་ཡིག་ཆ་རྡོ་རིང་ལ་ཡིན་སྲིད་འདི་ཉིད་རེད་ད། དེ་ཚོ་ཉིད་དེ་ཚོ་ནང་ལ་འདི་གཡུང་དྲུང་ལ་ཡིན་སྲིད་ཐ་སྙད་དེ་ཡོད་རེད། ར། དེ་ངས་གང་གི་ད་ནང་བཞིན་བོན་པོ་ཡིན་ནི་རེད། བན་དེ་རེད། ཆོས་ཆོས་ནང་དུ་གཡུང་དྲུང་ཐ་སྙད་དེ་མང་པོ་ཡོད་རེད། ད་དེ་དེ་ཡིན་ནའི་གཡུང་དྲུང་དེ་ཡོད་པ་ནང་བཞིན་གཡུང་དྲུང་དེ་ད་གཡུང་དྲུང་ཐ་སྙད་དེ་ཡོད་པ་ནང་བཞིན་གཡུང་དྲུང་དེ་གནའ་རྫས་རི་མོ་ཡོད་ར། དེ་ནང་བཞིན་དེ་བཀོལ་སྤྱོད་བྱེད་ཡོད་རེད། བོད་ཀྱི་ང་ཚོ་དམངས་ཁྲོད་ཀྱི་རིག་གནས་ནང་ལ་ཡོད་རེད། དེ་རྟག་པ་དང་སྦྱར་སོང་ན་བཤད་ཡོད་རེད། བོན་པོ་ལུགས་ལ་བཤད་ན་ཧ་ཅང་ཡང་ཆེན་པོ་རེད། ད་ངས་བརྗོད་དོན་གཙོ་བོ་དེ་རེད། ད་གཡུང་དྲུང་གི་གོ་དོན་བཙན་པོ་དུས་སྐབས་ཀྱི་རྡོ་རིང་གཡུང་དྲུང་གི་རི་མོ་བཀོལ་སྤྱོད་ལ་ད་ངས་གོང་དུ་བཤད་པའི་རྡོག་རྡོག་ཅིག་ར། ད་གཡུང་དྲུང་གི་གོ་དོན་ལ་བཤད་ན་ཐོག་མ་དེ་ངས་བཞག་པ་དེ་ཀུན་མཁྱེན་ཉི་མ་བསྟན་འཛིན་དུ་བཞག་ཡོད་ར། དེ་ང་ཚོ་བོན་པོ་གི་ད་སྨན་རི་ཁྲི་འཛིན་ཅིག་རེད། ཨ་ཁོས་ཀྱི་ཤེར་ཕྱིན་བཀའ་པོད་གཉིས་པ་ནང་དུ་དེ་བཤད་ད། གཡུང་དྲུང་ལ་དོན་དག་གང་ཡིན་པ། སྐྱེ་མེད་དོན་མེད་གཡོ་བའི་དབྱིངས་སུ། འགག་མེད་རྟག་ལས་མི་འགྱུར་གཡུང་དྲུང་དེ་རེད། རྡོག་རྡོག་བྱས་ན་ཁོའི་དོན་དག་དེ། གཡུང་དྲུང་ལ་ནི་འགྱུར་བ་མེད་པ་ཅིག་གོ་དགོས་རེད། ད་ནང་བཞིན་བོད་རྒྱ་ཚིག་མཛོད་ཆེན་མོ་འདི་ག་རེ་བཞག་ཤག་ཅི་ལྟར་ཞིག་རྟག་པའམ་འགྱུར་བ་མེད་པར་བྲིས། ད་ནང་བཞིན་མཁས་བཞིའི་མཛོད་འགྲེལ། མཁས་བཞིའི་མཛོད་འགྲེལ་ལ་ནི་ང་ཚོ་བོན་ལུགས་ཀྱི་རེད་ར། དུས་གསུམ་ལས་འགྱུར་ལྡོག་མེད་གཡུང་དྲུང་ངོ་བྲིས། ད་འོ་ད་ར་ཅིག་སྤྱིར་བཏང་གཡུང་དྲུང་ལ་མདོར་བསྡུས་བྱས་ན་ར་དཔེ་འགྲེལ་བཤད་རྒྱབ་སོང་ན་གཉིས་ལ་གོ་ན་བྲིས་ཡོད་འདུག་བསམ། ད་དེང་སང་དེ་ངས་ཀྱིས་ང་ཚོ་ཡོངས་གྲགས་ཐོག་དེ་འགྱུར་བ་མེད་པ་ཅིག་གོ་དགོས་རེད། རྟག་པ་དང་བརྟན་པ་ཅིག་གོ་དགོས་རེད། ཡིན་པས་ན་སྐབས་སྐབས་དེ་བཀྲ་ཤིས་པ་ལ་གོ་དགོས་འདུག་དེ་སྐོར་ལ་ཡང་བོད་ནང་ལ་བའི་རྩོམ་པ་པོ་བསམ་གཏན་བཀྲ་ཤིས་ལགས་ཀྱིས་ཝི་ཅར་ནང་ལ་ཕལ་ཆེར་མཇལ་ཡས་ཀྱི་གཡུང་དྲུང་སྐོར་ལ་གཡུང་དྲུང་དང་འབྲེལ་བའི་བོད་ཀྱི་རྒྱན་ཆ་སྐོར་ལ་ཞིབ་འཇུག་ཅིག་བྱས་རེད། ཁོས་དེ་ན་གཡུང་དྲུང་ལ་དེ་དཔེ་དེ་བཀྲ་ཤིས་པ་ཡིན་པའི་རྒྱུ་མཚན་དྲངས་ཤག་རེད། དེ་ཡང་བོན་གྱི་མདོ་ཟེར་མི་ནང་ལུང་གཅིག་དྲངས་ཡོད་རེད་ཁོས། ད་ནང་བཞིན་བཀྲ་ཤིས་པ་ཡིན་པའི་རྒྱུ་མཚན་ཡང་ཁ་ཤས་བཤད་མཁན་ཅིག་ཡོད་རེད། ད་དེ་བཤད་ཤེས་ན་ང་ཚོ་བོད་ཝཱ་ར་ཎ་སི་གི་གཙུག་ལག་སློབ་གཉེར་ཁང་ངའི་གི་དགེ་ལགས་དགེ་ཕུན་ཚོགས་ཉི་མ་ལགས་ཀྱིས་བོན་སྒོ་26་ནང་ཟེར་ན་ཁོས་འདི་ག་ལ་ཏིས་བཤད་ཡོད་རེད། ཡིན་ནའི་ངའི་འདྲ་ཆ་བཞག་འདི་བཀྲ་ཤིས་པ་རེད་ལབ་རེད། མཐའ་གཅིག་ཏུ་བཀྲ་ཤིས་པ་ཞིག་གོ་ཐུབ་མི་འདུག་ལབ། དེ་ག་རེ་བྱས་ན་ དེ་ངས་རྒྱུ་མཚན་ཅིག་བཤད་ན་ར་ངས་ཅིག་ཤེས་པ། ད་དཔེ་བཞག་བཀྲ་ཤིས་པའི་རྒྱུ་མཚན་ཤེས་པ་དེ་རྒྱུ་མཚན་དེ་རྡོ་རིང་དེ་ཚོ་ནང་ལ་ཡོད་ར། ད་ལྟ་བཤད་ན་ར། ད་ཐོག་མ་ངས་དེ་རྡོ་རིང་དེ་ཅིག་ཞུས་ན་ར། ཅི་ད་ང་རྡོ་རིང་ཡིག་ཆ་ལ་ཞིབ་འཇུག་བྱེད་མཁན་གྱི་མ་རེད། ང་འཛིན་གྲྭ་11་སྐབས་སུ་ཝ་ར་ཎ་སི་ལ་ད་སློབ་སྦྱོང་བྱེད་དུས་ར། ཐོག་མ་ཆ་ངའི་རྒན་ལགས་ར་ཁོ་ར་རེད། ཁོང་ར་ཆ་ཚང་ང་ཚོ་ཆོས་འབྱུང་འདྲ་ད་གཏད་རབས་སྟེང་དུ་ཁྲིད་གཏད་རབས་དང་འབྲེལ་བ་ཁྲིད་དགོས། རྒན་ར་ཆ་ཚང་དེ་འདྲ་ཅིག་ལ་ཚོགས་ཐེངས་གཉིས། བཙན་པོ་རྒྱལ་རབས་ཁྲིད་ཡ་དང་མཚམས་མཚམས་རྡོ་རིང་གི་ཡིག་འབྲུ་དེ་ཚོ་འགྲེལ་བཤད་རྒྱག་པ་དེ་གལ་ཆེན་པོ་ཡིན་པ་ཤེས་པ་དེ་བས་ང་ཐ་སྙད་དེ་ཚོ་རྙེད་རེད། ཁྱོད་ཚོ་ངའི་ལག་པ་འཆང་རོགས། ད་ངས་དེ་ནི་དེ་ག་རེ་རེད་ཟེར་ན་རྡོ་རིང་ནང་ལ་ཡིག་ཆ་དེ་དཔེ་བཞག་ཞྭ་ལུ་རྡོ་རིང་དང་པོ་དང་ད་གཙོ་བོ་བཙན་པོ་གི་ར་བན་དེ་ཉང་ཏིང་ངེ་འཛིན་ལས་ཀྱང་ང་ཚོ་བོད་ཀྱི་ལོ་རྒྱུས་སྟེང་ལ་དེ་ཡ་ཅི་ཡ་བློན་པོ་བཟོ་འདྲ་ཅིག་སེར་མོ་བ་ཅིག་བློན་པོ་བ་སེར་མོ་བ་ཅིག་ཡ་གོ་གནས་ཆེན་པོ་རག་ཡ་ཐོག་མ་དུ་བན་དེ་ཉང་ཏིང་ངེ་འཛིན་ལས་ཤོག་ཁོ་ལ་ཡ་ད་དཔེ་དེ་བཙན་པོ་གི་དཔེ་དེ་ཅིག་ར་དཔེ་དེ་བཀའ་ཤོག་ཅིག་ནང་ལ་ག་བྲིས་ར་ཁོ་ལ་དེ་གནང་བ་རེད། དཔེ་བཤད་ན། ཁོ་ལ་ཐོབ་ཐང་མི་འཇུག་པའི་དཔེ་དེ་ད། ཐོབ་ཐང་མི་འཇུག་པའི་ལ་ནི་ཁོ་དབང་འདི་ཞིག་སྤྲད་ར་དེ་ལ་འགྱུར་བ་མེད་པ་ད་ཅི་དཔེ་དེ་ཁྱོད་བཀའ་ཤོག་ཚར་གཅིག་ཚར་གཉིས་ཙམ་སྤྲད་དུས་ནང་ལ་རེད། གང་ལ་གཡུང་དྲུང་ལ་ཞིག་རེད། དེ་གཡུང་དྲུང་དེ་སྐོར་འདི་དེ་གཡུང་དྲུང་དེ་ལ་འགྱུར་བ་མེད་པ་ཡིན་པའི་རྒྱུ་མཚན་ངས་ཨང་ངས་སྒེར་གྱི་ཐག་བཅད་ཆོག་མཁན་མིན། དེ་བོད་ཀྱི་ད་རྡོ་རིང་གི་ཞིབ་འཇུག་བྱེད་མཁན་གྱི་ད་དཔེ་དེ་ད་ལྟ་ཆ་མཚོན་ན་ངའི་ལག་པ་དྲུག་བདུན་ཞིག་ཡོད་རེད། དེ་ཚང་མ་ནང་ལ་ཁོ་ཁ་ཤས་ཁ་ཤས་འགྲེལ་བཤད་རྒྱག་པ་ཕལ་ཆེར་ཞིག་གཡུང་དྲུང་དེ་ལ་དེ་རྒྱག་ཡོད་རེད། ཁོ་འགྱུར་བ་མེད་པ་ལ་རྒྱག་འདུག་ར། ད་ནང་བཞིན་དེ་ནི་མ་བཤད་སོང་ནི་ར། ནི་ད་དཔེ་བྱས་ན་མ་བཤད་བཤད་ནི་ར་ངས་འདི་ཟུར་ལྟོས་ར། བན་དེ་ཉང་ཏིང་ངེ་འཛིན་རྡོག་རྡོག་བཤད་ན་ཁོ་དེ་རེད། ད་ཐོབ་ཐང་མི་འཇུག་པའི་དབང་ཞིག་སྤྲད་རེད། དེ་ཚར་གཅིག་མ་རེད། བཀའ་ཤོག་ཚར་གཉིས་བཏང་རེད། དེ་ཤོག་དེ་དང་པོ་རེད། ད་དང་པོ་དེ་གཉིས་པ་དེ་ནང་ཅི་ཡོད་རེད། ད་ཤོག་དེ་དང་པོ་དེ་ན་འདི་ནང་ལ་གཡུང་དྲུང་ཐ་སྙད་ཅིག་ཡོད། རྒན་རྣམ་པ་ཅིག་ཟེར་རོགས་བྱེད་ར། དེ་གཉིས་པ་དེ་ནང་ད་རང་ཅིག་བྲིས་ཤོག་དེ་ནས་ཕྱི་མ་ནང་ལ་ད་རང་ཅིག་བྲིས་ཡོད་བསམ་སོང་། བྲིས་ཡོད་རེད། ད་དེ་དག་གི་རྟགས་དང་མི་འདུག་མི་འདུག་རྒན་རྣམ་པ་ཚོ་དེ་ནས་ཅིག་ཟེར་ད་ཕལ་ཆེར་ཡོད་རེད། དེ་ཡང་ཡོད་བསམ་སོང་། ཅིག་ཟེར་རོགས་བྱེད་མཐོང་དེ། ཨོ། གཡུང་དྲུང་ལ་ཡི་ཐ་སྙད། ཐོ་དེ་ནང་ལ་ཡོད་ར། དེ་ཡོད་ཅི་ད་ངས་དེ་ཡིག་ཐོག་ཏུ་མར་བཀོད་ཡོད་དམ། ད་དེ་ནས་ཤོག་དེ་ནས་གཉིས་པ་ཆ་ས་དེ་ཆ། ཞྭ་ལྷ་ཁང་རྡོ་རིང་ཁ་ལ་ཅི་ཆ་ས། དེ་དུས་ན་ཅི་ཡོད་ར། ད་དཔེ་བཤད་ན་དེ་ང་ཚོ་དེ་ར་ལྷ་ས་དེ་ལ་ཡོད་པ་གི་ད་དེ་ཅི་བཤད་ན། ཀོང་པོ་གཡུང་དྲུང་འཛིན་གྱི་རྡོ་རིང་ཞེས་འདི་ནང་ལ་ད་དཔེ་དེ། ཆ་མཚོན་ན་འདི་འདྲ་ཆ་མཚོན་ན་ཁོ། ག་ཆ་ག་ཆ་ར་ཟེར་ན་འདི་ར། ང་ཚོ་བོད་ཀྱི་བཙན་པོ་གི་ནང་ལ་ད་དཔེ་དེ་ཡ། རྡོ་རིང་རྙིང་ཤོས་ཅིག་ཡིན་པ་གང་ཞིག་འདི་ལ་རྡོ་རིང་དེ་ཆ་མཚོན་ནང་ལ་གཡུང་དྲུང་ལ་ཡི་ཚིག་ཅིག་གཙོ་བོ་དེ་བཙན་པོ་གི་དཔེ་དེ་ཀོང་ཇོ། ཀོང་ཇོ་སྒམ་པོ་ལ་ད་ཡ་ཁོ་ལ་ད་ནང་བཞིན་ཐོབ་ཐང་དང་འབྲེལ་བའི་ཅིག་དབང་གནང་རྒྱུ་ཞིག་དེ་འགྱུར་བ་མེད་པའི་དེ་འདྲ་གི་མཚོན་དོན་གཅིག་རེད། ད་ནང་བཞིན་འདི་གི་རྡོ་རིང་དེ་ཆ་མཚོན་ན་ག་རེ་ཟེར་ཁོ་མཐའ་བཞི་ལ་ཡ་གཡུང་དྲུང་རི་མོ་ཡོད་རེད། གཡུང་དྲུང་རི་མོ་མང་དུ་བྱས་རེད། དྲུག་བདུན་ཞིག་ཡོད་སོང་། ད་ངས་ཁྱེད་ཚང་ལ་དྲིས། ང་ཚོ་ད་གྲངས་ཀ་ཏག་ཏག་ངེས་མི་འདུག་ཡིན་ན་གཡུང་དྲུང་རི་མོ་ཡོད་རེད། དེ་ཡང་ངས་ཁོང་ད་སུ་འདྲ་མིན་ཁོ་རང་འདི་ག་ཞིབ་འཇུག་བྱེད་རྒྱུ་དེ་བྲིས་ད་ཡོད་ར། ཨོ་དེ་དུ་རེད་ཅི་ར། ད་ནང་བཞིན་ད་ལྷ་ས་ད་ང་ཚོ་འདི་རྡོ་རིང་ད་ང་ཚོ་བོད་རྒྱ་གཉིས་ཀྱི་ད་ས་མཚམས་དེ་གི་རྡོ་རིང་ཁ་ཤས་དེ་ནང་ལ་གཡུང་དྲུང་ཡོད་རེད། ཇི་མ་ཉམས་ཀྱི་གཡུང་དྲུང་ཡོད་སོང་། ད་དེ་ལ་ལྟ་རོགས་བྱེད་ལ་རྒན་རྣམ་པ་ཚོ་མཐོང་གི་འདུག་ཁ་ཤས་ཡོད་སོང་། དེ་ནང་ལ་ཇི་མ་ཉམས་ཀྱི་གཡུང་དྲུང་ལ་ཞིག་དེ་གཡུང་དྲུང་དེ་ག་གོ་ཟེར་རྒྱལ་པོ་གི་དཔེ་དེ་འགྱུར་བ་མེད་པའི་དཔེ་རྟག་པ་གནས་པའི་དཔེ་དངོས་གནས་རྒྱལ་པོ་འོ་དེ་འདྲ་ཞིག་གོ་གི་འདུག་དེ་གོ་དགོས་པའི་ཁོ་རང་གི་དེ་འགྲེལ་པ་དང་ད་ག་རང་བྲིས་ཤིག་ར། ཅི་ཟེར་གཡུང་དྲུང་ལ་ཐ་སྙད་དེ་ཚོ་ནང་ལ་ཡོད་པ་ཞིག་ར། ད་ལྷོ་བྲག་བྲག་ཕུག་གི་ཡི་གེ་ཆ་ཚང་དེ་ལ་གཡུང་དྲུང་ཡོད། ད་འདི་ལ་འོང་ཁོ་གཙང་མ་ཞིག་གཡུང་དྲུང་མཚོན་དོན་གཉིས་འདུག་དེ་ལ་གཡུང་དྲུང་ལ་ཞིག་ད་འདི་སྐོར་ལ་ངས་ཐ་སྙད་དམིགས་བསལ་གྱི་འགྲེལ་པ་ག་མཐོང་མ་སོང་། ངས་ཀྱི་དངོས་གནས་བཤད་ན་གཡུང་དྲུང་དེ་ལ་ཡ་ཆ་མཚོན་ན་ཡང་ཁོ་འགྱུར་བ་མེད་པའི་རང་གོ་གི་ཡོད། ཡིན་ནའི་ད་འོ་འདི་གི་ཡིན་པའི་རྒྱུ་མཚན་ངས་རྙེད་མ་སོང་ར། ད་མདོར་བསྡུས་བཤད་ན། ད་ངས་འདི་ཏུན་ཧོང་ནང་ཅིག་དྲངས་མེད་ར། སྤྱིར་བཏང་ཡོད་ཏུན་ཧོང་ནང་ལ་དཔེ་བཤད་ན་ཁྲི་སྲོང་ལྡེ་བཙན་དང་འབྲེལ་བའི་ཀྱི་ཏུན་ཧོང་ནང་ལ་ཅིག་ཡོད་ར། གཡུང་དྲུང་ལ་ཞིག་ཅིག་ཆགས་ས་ད་ཅིག་ཡོད་རེད། དེ་ཁ་ཤས་ན་གཡུང་དྲུང་དེ་ག་རེ་ཟེར་ང་ཚོ་གཙུག་ལག་གི་ཆོས་སྟོན་ཟེར། གཙུག་ལག་གི་ཆོས་གཡུང་དྲུང་སྟོན་ལས་དེ་འདྲའི་ཚིག་དེ་ཡོད་རེད་ཞེས་ར། ད་ངས་མར་ཞུས་ཡིན་ན་ད་ང་ཚོ་གཡུང་དྲུང་རི་མོ་དེ་བཀོལ་སྤྱོད་དང་འབྲེལ་བ་ངས་མར་བཤད་ཡིན་ན་ད་ང་ཚོ་ཁང་བཟོ་དང་འབྲེལ་བ་ཡོད་རེད། ཁང་བཟོ་དང་འབྲེལ་བ་ཡོད་པའི་ངས་མདའ་དང་ཕ་ནང་ནང་དྲངས་ཡོད་ར། དེ་འོག་ཐུང་དང་གཡུང་དྲུང་གི་ལས་བྱེད་ས། དེ་ནས་མཛད་སྒོ་དེ་འབྲེལ་བ་ཡོད་རེད། ད་མཛད་སྒོ་དེ་ང་ཚོ་དཔེ་བཤད་མཛད་སྒོ་དེ་འབྲེལ་བའི་རྒྱུ་མཚན་ཞིག་དཔེ་བཤད་ད་ང་ཚོ་དུས་སྟོན་ལོ་གསར་བླ་མ་དུས་སྟོན་གཉེན་སྟོན་དཔེ་བཤད་ན་ད་ང་ཚོ་དེ་ནམ་རྒྱུན་ང་ཚོ་དམངས་སྲོལ་རིག་གནས་ནང་ཆགས་བསྡད་ཡོད་རེད། དཔེ་བཤད་བླ་མ་དུས་སྟོན་རེ་ཞིག་ཆང་ས་རེ་རྒྱག་ཡོད་ན། ཆང་ས་རེ་རྒྱག་ན་ང་ཚོ་ས་ལ་གཡུང་དྲུང་རི་མོ་བྲིས་ཡ་ཟེར་ད་བག་མ་གི་ཉིན་བྲིས་ཡིན་ན་རེད། ད་ག་ད་གང་ལྟར་ཆང་ས་ཉིན་མོ་རྒྱབ་ཡོད་བཟའ་ཟླ་གཉིས་ཀྱི་ཉིན་བྲིས་དེ་ག་ལ་གཡུང་དྲུང་རི་མོ་བྲིས་ཡ་ཟེར་རེད། ད་ཅི་ད་ང་ཚོ་ཡོད་རེད། ད་ནི་དེ་གི་རི་མོ་དེ་ཚོ་གི་དེ་གཡུང་དྲུང་རི་མོ་བྲིས་ཡ་ད་བཤད་ན་བོད་ནང་ལ་ཡོད་པའི་རྒྱལ་རོང་ཕྱོགས་ལ་དཔེ་མང་པོ། ད་ནི་ད་ལྟ་རི་བོ་ཧི་མ་ལ་ཡའི་ནང་དུ་བརྩིས་ཡིན་ན་མི་སུ་དོ་བོ་ད་ནི་སྤི་ཏི་ཁུ་ནུ་ཕྱོགས་ལ་མང་པོ་རེད། མི་སུ་བོན་བསྟན་པ་དང་ཤུགས་ཆེན་པོ་གནས་ཡོད་རེད་ཞེས་ཤོད་ཡོད་ར། དེ་ནི་ལོ་གསར་སྐབས་སུ་ད་ང་ཚོ་མ་གི་ཡིག་འབྲུ་བྲིས་ཡ། གཙང་མ་གི་མ་གི་ཡིག་འབྲུ་བྲིས་ཡ་ཟེར་དེ་ཚོ་ཡོད། ད་བླ་མ་ཁྲི་འདོན་སྐབས་སུ་དེ་ང་ཚོ་བླ་མ་དེ་ཚོ་གདན་གྱི་བཞུགས་ཁྲི་ཁ་ལ་མ་གི་ཡིག་འབྲུ་རི་མོ་བྲིས་དང་དེ་ཅིག་བྱས་ས། ད་ནི་གཉེན་སྟོན་དེ་ཚོ་མི་བྱེད། ད་ཤིང་ཚོན་དང་འབྲེལ་བ་རེད། ད་ཤིང་ཚོན་དང་འབྲེལ་བ་ཡོད་རེད། ག་ཅི་ན། ཤིང་ཚོན་དང་འབྲེལ་བ་ཡོད་པའི་ཡོད་རེད། དེ་ཡིག་འབྲུ་འདི་བྲིས་དང་བུད་མེད་འཛིན་པའི་ཡིག་འབྲུ་ཤེལ་འདྲ་བཅས་བྲིས། སུམ་གཉིས་སོ་དགུ་ཐེངས་གཅིག་རྐང་འགྲོ་གདོང་བྲིས་དང་དེ་བཀའ་ཐང་སྡེ་ལྔ་ནང་ལ་ཡོད་རེད་ར། ད་དེ་དེང་སང་འོ་དེ་ཅི་བྱས་ས། ད་མདོར་བསྡུས་ནས་བཤད་ན་ཡིག་འབྲུ་ལ་དེ་ང་ཚོ་འཆི་གསོན་གཉིས་ལ་འབྲེལ་བ་ཡོད་རེད། འཆི་གསོན་གཉིས་འབྲེལ་བ་ཡོད་ག་ཡིན་ཞེ་ན། དཔེ་བྱས་ན་ང་ཚོ་མི་ཤི་ས་དཔྲལ་ཀོ་སྟེང་ལ་ཡིག་འབྲུ་རི་མོ་འདྲ་དུར་ས་བཅད་ལུགས་སྲོལ་དང་དེ་ཡང་བོད་རིག་པའི་དཔྱད་རྩོམ་ཞིག་ནང་ངས་མཐོང་། དེ་ངས་སྤྱིར་བཏང་ལུང་དེ་དཔྱད་རྩོམ་ལ་དྲངས་ཡོད། ཡིན་པས་ང་དེ་ནང་བཞིན་ཁོས་བཤད་པ་ཙམ་མ་ཡིན་པར་ང་དཔང་པོ་གཅིག་ག་རེ་རྙེད་ཟེར་ན། ཉེ་ཆར་ང་ཚོ་གི་ལོ་དེ་འདི་གཅིག་རྙེད་ས། ང་ཚོ་རྒྱ་ཚ་རྒྱ་གར་རྩེ་ལ་ཡོད་དེ་ནས་ཀྱི་བང་སོ་ཞིག་ནང་ན་ཡིག་འབྲུ་རི་མོ་དེ་འདྲ་རྙེད་ས། གསེར་གྱི་ཡིག་འབྲུ་རི་མོ་དེ་ལོ་1700ལྷག་ཙམ་འགྲོ་ཡོད་འདུག་དེ་ང་ཚོ་ནང་བོད་ཆས་ནང་གཅིག་འཚོལ་བ་ད་རུང་ཐོན་གྱི་རེད་ར། འོ་དེ་ང་ཚོ་བཙན་པོ་གི་བྱོན་གཞི་དང་ད་ང་ཚོ་དོགས་སློང་དེ་འདྲ་མང་པོ་བྲིས་ཡོད། ད་མདོར་བསྡུས་བྱས་ན་ཡིག་འབྲུ་རི་མོ་དེ་བཀོལ་སྤྱོད་ཆ་མཚོན་ནས་ར། ད་ཡིག་འབྲུ་རི་མོ་བཀོལ་སྤྱོད་ཆ་མཚོན་ནས་ར་གནའ་སྔ་མོ་འདྲ་དཔེ་མང་པོ་ཅིག་བཤད་རེད། ད་དཔེ་བྱས་ན་ང་ཚོ་བོན་ལུགས་ཀྱི་བཤད་ན་ར་བོན་གྱི་ལྟ་བ་དང་འབྲེལ་བ་ཞིག་ལྟ་བ་དཔེ་དང་འབྲེལ་བ་ཡོད་རེད་བཤད་རེད། ལྟ་སྒོམ་སྤྱོད་གསུམ་འབྲེལ་བ་རེད། ད་ནི་སྟོན་པ་གཤེན་རབ་ཁོ་རང་གི་འབྲེལ་བ་ཞིག་སྟོན་པ་གཤེན་རབ་ཁོ་རང་གི་མ་ཕེབས་ཡོང་ས་ཡོད་རེད། ཡིག་འབྲུ་དང་འབྲེལ་བ་ཡོད་རེད། ཡིག་འབྲུ་དགུ་བརྩེགས་ཟེར་རང་དཔེ་དེ་ཆོས་བོན་གསུང་ས་ཡོད། ཡིག་འབྲུ་དགུ་བརྩེགས་ཡར་བྱོན་སོང་དེ་འདྲ་ཡོད་རྣམ་ཐར་རེད། ད་ནང་བཞིན་ང་ཚོ་བོད་རྒྱལ་པོ་གཉའ་ཁྲི་བཙན་པོར་མ་བཤད་སོང་ན། བོད་རྒྱལ་པོ་གཉའ་ཁྲི་བཙན་པོར་ཆགས་སོང་ན་རྣ་བ་ལ་ཡིག་འབྲུ་ཡོད་པ་བོན་གྱི་རྒྱལ་རབས་རྒྱུན་གནས་ནང་གསལ་ཡོད་རེད། ད་ནང་བཞིན་བོན་གྱི་ལོ་རྒྱུས་འདི་མ་བལྟས་སོང་ན་གཉའ་ཁྲི་བཙན་པོ་དེ་སྐབས་སུ་ཡང་བོན་གྱི་ལྷ་ཁང་སྲས་མཁར་ལ་རེད། ང་ཚོ་སྲས་མཁར་ལ་ཞེས་པ་དེ་ནི་ཞིག་དེ་ནི་ཡིག་འབྲུ་ལ་ཡིག་འབྲུ་ལྷ་རྩེ་ཡིན་ཟེར། འོ་ད་ཡིག་འབྲུ་གི་ཡོད་ཀྱི་དགོངས་པ་བཞེས་འཇོག་ད་ནང་བཞིན་མུ་ཁྲི་བཙན་པོ། ད་དེ་འདི་མ་བལྟས་སོང་ན་གྲི་གུམ་བཙན་པོ། གྲི་གུམ་བཙན་པོ་སྐབས་སུ་ཡང་བོན་བསྟན་པ་ནི་བོན་པོ་གི་ད་ཀྱི་གཤིན་པོ་དེ་ཚོ་གནས་མ་ཐུབ་བོད་མཐའ་ལ་བསྐྱལ་མཐའ་ལ་བཅུག་སྐབས་སུ་ནི་ཁོ་ཚོ་གི་བོན་པོ་དཔེ་ཆ་མང་པོ་གཙང་བྱེ་མའི་ཡིག་འབྲུ་ལ་སྤེལ། ད་གཙང་བྱེ་མའི་ཡིག་འབྲུ་ལས་དེ་ད་ལྟ་ཏན་ཏན་ངས་ང་རང་ཆ་སོང་ན་ངས་རྙེད་མ་སོང་ར། ཡིན་ནའི་དགེ་ལགས་དེ་ཚོ་མང་པོ་སྐད་ཆ་དྲིས་ན་བོད་དང་དོལ་པོ་གི་ས་མཚམས་ལ་ཡོད་རེད་དེ་བཤད་ཀྱི་འདུག་ར། འོ་ཅི་ཁ་ཤས་ཀྱང་འབྲུག་དང་བོད་ཀྱི་ས་མཚམས་རེད་ལབ་ཀྱི་འདུག་ར། དེ་ཅི་ཆ་སོང་ད། དེ་ནས་དེ་ཅི་ཆ་ས་ད། འོ་དེ་ནས་ང་ཚོ་མ་བཤད་གཡུང་དྲུང་གི་རི་མོ་དེ་བཀོལ་སྤྱོད་དུ་ཆ་ས། གཡུང་དྲུང་དེ་གི་བཀོལ་སྤྱོད་དུ་ཆ་ས་བོད་བཙན་པོ་སྐབས་སུ་བཀོལ་སྤྱོད་ཉུང་ཉུང་ཅིག་རེད། དཔེ་བཤད་ན། ང་ཚོ་སྟག་ར་ཀླུ་འབུམ་ལ་ཆ་མཚོན་ན་བོད་ཀྱི་ཁྲི་སྲོང་ལྡེ་བཙན་སྐབས་སུ་བོད་རྒྱ་ནག་ལ་དམག་རྒྱག་དུས་ཆེན་ཇི་ཆེན་པོ་བཤད་ན་ཐོག་ཐོག་མ་གི་གཡུང་དྲུང་དངུལ་གྱི་གཡུང་དྲུང་ཡི་གེ་བྲིས་ཡོད་དེ་འདྲ་ཡོད་རེད། ད་དེ་ཚོ་བོད་དུ་རྡོ་རིང་ཁ་ལ་གསལ་པོ་ཐག་ཆོད་ཡོད། དེ་ངས་ཧམ་བཤད་དགོས་མི་དགོས་བྱེད་ར། ཅི་ད། དེ་ནས་མ་ཤེས་སོང་། ང་ཚོ་བཙན་པོ་སྐབས་སུ་འདྲ་ཆགས་སོང་ད། གཡུང་དྲུང་དང་འབྲེལ་བའི་ད་ལག་རྩལ་ཡོད་རེད་ཞུ་ཡས་ར། དཔེ་བྱས་ན། དཔེ་བྱས་ན་འདི་འདྲ་ད་འདི་འདྲ་ཆགས་སོང་ང་ནི། འདི་འདྲ་ཆགས་སོང་ན་འདི་ནང་ལ་འདི་བུམ་པ་འདི་གཡུང་དྲུང་བུམ་པ་འདི་བུམ་པ་ཞིག་ད་ཆགས་སོང་བོད་བཙན་པོ་སྐབས་སུ་རེད་ལབ་རེད། ཡིན་འདི་ནང་གཡུང་དྲུང་བསྟན་པའི་ཀོ་རི་ཡ་ལ་སངས་14བྲིས་རེད། ཡིག་ཆ་དུ། ལྟ་ན་ཁོ་བདག་ཉིད་དཔེ་བྱས་ན་ཏུན་ཧོང་དང་རྡོ་རིང་གི་ཡི་གེ་དེ་ཚོ་འབྲི་ལོ་འདུག་ཡིན་པས་འདི་དངོས་གནས་འདི་ང་རག་ཡོད་མ་རེད། དཔེ་བྱས་ན། འདི་ལ་ཆ་མཚོན་འདི་ལ་ཚེ་རིང་འོད་ཟེར་ལགས་ཞེས་པ་ད་ལྟ་བོད་ནང་ལ་རྩོམ་པ་པོ་ཞིག་དང་དེ་ད་ལྟ་ཆབ་སྲིད་ཀྱི་རྩོམ་པ་པོ་ཞིག་འོ་དེ་གི་ཁྱབ་བསྒྲགས་བྱས་ཚུལ་ལ་དེ་ཞིབ་འཇུག་པ་ཞིག་ད་ལྟ་BHU ལ་ཞིབ་འཇུག་པ་ཞིག་རེད། ཁོས་ང་ལ། བོད་བཙན་པོ་སྐབས་སུ་གི་ད་བུམ་པ་ཁ་ཤས་ཁྱབ་བསྒྲགས་ལོ་གཅིག་ལ་ཚར་གཅིག་ཅིག་བྱས་པ་རེད། དེ་བོད་བཙན་པོ་སྐབས་སུ་རེད་ལ། ད་ང་ཡིན་པས་ང་རྒྱུ་མཚན་མེད་དེ་ཅེས་བྱས་སོང་། ད་འདི་རེད་བཞིན་ངའི་ངོས་ནས་ད་ང་ཚོ་བོན་ལུགས་ཀྱི་ད་གཡུང་དྲུང་རི་མོ་ཞིག་འདྲ་ད་ཆ་མཚོན་ནི་རེད། ད་སྙན་ཞུ་ལ་འདི་མཐོང་བ་རེད། ད་ནང་བཞིན་ད་གཡུང་དྲུང་རི་མོ་འདི་འདྲ་ཆ་མཚོན་བོད་ཀྱི་ད་གི་དཔེ་བྱས་ན་ད་འཛམ་བུ་གླིང་གི་དཔལ་ཡོན་རྒྱལ་ས་ཚང་མ་ཆུ་གི་ཉེ་འགྲམ་ཡིན་སོང་ཙང་ད་དེང་གི་ཆ་མཚོན་ན་བོད་ཀྱི་ད་འབྲི་ཆུ་གཡས་གཡོན་ལ་མང་པོ་ཉེ་ཡོད་རེད། ད་ནང་བཞིན་དབྱིན་ཇི་ཡི་མི་གཅིག་ཡོད་རེད། ད་ང་ཚོ་བོན་པོ་སྒང་ལ་ཞིབ་འཇུག་བྱེད་མཁན་གཅིག་ཡོད་རེད། མངའ་རིས་སྐོར་ལ་ཞིབ་འཇུག་བྱས་ཡིན་ད་ཁོས་གཡུང་དྲུང་རི་མོ་བཀྲམ་རེད་ཅེས་པོ་ཅིག་ཁོ་300ལྷག་ཙམ་ཉེ་ཞིག་འོ་ཞུས་ཡོད་རེད་ད། ད་སྔོན་མ་2004 3 4 5གི་བོད་ལྗོངས་ཞིབ་འཇུག་དེ་ཚོ་ཀློག་དགོས་ཟེར་ར། གཡུང་དྲུང་རི་མོ་གི་གནའ་རྫས་དེ་ཚོ་གནའ་རྫས་རྟོག་ཞིབ་པ་གི་ཁོ་ཚོ་གི་སྡོམ་བདུན་འདྲ་ཞིག་བྱེད་ཀྱི་འདུག་ར། དེ་ཡིན་མིན་དེ་ང་ཐེ་ཚོམ་མེད། ག་ཅི་ན་ཁོ་ཞིབ་འཇུག་པ་དེ་ཚོ་གི་སྡོམ་ཞིག་བྱེད་འདུག་ད་དེང་སང་དེ་རེད། ཁ་སང་ད་ངས་གང་དེ་བཤད་རྒྱུ་དེ་རེད། རྒྱ་གར་བང་སོ། འོ་དེ་རེད། ད་དེང་སང་གི་གནའ་རྫས་ཀྱི་རྟོག་ཞིབ་པ་མང་པོ་ཞིག་བོད་ཀྱི་གཡུང་དྲུང་རི་མོ་མང་པོ་རྙེད་ཀྱི་འདུག་ཚེ་ལོ་2000ཁ་པར་ཐུབ་མི་འདུག་ད་ཅིའི་ཕྱིར་རྒྱ་མི་གི་ཆབ་སྲིད་དེ་དེར་འདུག་བོད་ཀྱི་ཐང་རྒྱལ་རབས་གང་ལ་པར་ཤོར་མི་འདུག་ང་ཚོ་ཐང་རྒྱལ་རབས་ཨོ་ལ་བསྡད་འོ་ད་ག་དེ་ཅི་ཡིན་ཅི་ཡིན་རེད་བསམ་གྱི་འདུག་ར། མི་ཚེ་ད་ལྟ་ར་ཆ་མཚོན་ན་འབྲི་ཆུ་གཡས་གཡོན་ང་ཕ་ཡུལ་ཆུ་ན་ད་ཡུས་ཧྲུའུ་གཡས་གཡོན་ཆུ་ད་ད་གཡུང་དྲུང་རི་མོ་མང་པོ་རྙེད་ཞིབ་ཁང་ར། དེ་ནས་ད་དེ་བྱས་སོང་། ད་དེ་འདྲ་ཡིན་གི་ལ་དེ་བྱས་སོང་། ད་འདི་ཅིག་ཞུས་ན་ར། འདི་ལ་ཆ་མཚོན་ན་སྔོན་མ་ང་ཚོ་དེ་རེད་ད། ད་ལྟ་འཛམ་གླིང་རྒྱ་མི་གླིང་གི་ད་དཔེ་དེ་ སྐད་གྲགས་ཆེན་པོ་དེ་ཧི་ཊི་ལར་གྱི་ཚོགས་པ་དེ་ཏོག་ཙམ་ལས་དགོས་ཟེར་ར། ཁོ་ཚོ་ད་དཔེ་འཛམ་བུ་གླིང་འདི་ད་དབང་ཤུགས་སྤེལ་དགོས་ཟེར་ར། ཁོ་ཚོ་སོ་སོ་མི་རིགས་ཀྱི་ཚོགས་སྤྱི་ཆེ་བ་འགྲོ་དང་ཨ་ཡན་མི་རིགས། ཨ་ཡན་མི་རིགས་ཚོགས་སྤྱི་ཆེ་བ་དང་བོད་ལ་སླེབས། 1938་ནང་བོད་ལ་སླེབས་ནས་བོད་ནང་ཁུར་འགྲོ་རྒྱུ་དེ་རི་མོ་དེ། ཅ་ལག་དེ། འདི་ད་ཆ་ཚང་ལག་རྩལ་དེ་ཆ་དུས་རབས་11་ཙམ་ཡིན་ལོ། ད་འདི་2007་བར་དུ་གསང་བ་ག་ལ་ད་དཔེ་ཞིག་མི་སྒེར་བདག་ཅིག་2007་ནས་ཞིག་ཞིག་ནས་ད་དཔེ་མཛོད་དང་འགྲེམས་སྟོན་ཞིབ་འཇུག་པ་དང་ཞིབ་འཇུག་བྱས་འགོ་ཚུགས་ཤིག་འདི་རི་མོ་གི་མཚོན་དོན་ར་ཆ་ན་བོན་པོ་གི་ད་ལྟ་ང་ཚོ་གཡུང་དྲུང་རི་མོ་བེད་སྤྱོད་བྱས་ཤིག་ད་དེ། ད་ཐ་ན་ཅེ་ད་བོན་པོ་གི་ད་བཤད་ས་ན་གཡུང་དྲུང་ར་ཆ་ས་ན་ད་དཔེ་རྒྱ་ཆེན་པོ་ར་ད་ང་བཤད་མོ་ཅེ་ར་སྟོན་པ་གཤེན་རབ་ཁོ་རང་གི་ཆ་ལ་གཡུང་དྲུང་ཆ་ཤིང་ན་དེ་འདྲ་ཡོད་ར། ད་དེ་འདྲ་ཡིན་ད་གི་འོ་ས། རྫོགས་བྱས་ཏེ།